དེ་རིང་གྲྭ་ཚང་རིན་པོ་ཆེ་གིས་གོ་སྒྲིག་བྱས་ནས། ཨ་ནི་དེ་རེད་འདུག་ག་རེ་ཟེར་དགོས་རེད། གློག་བརྙན་དང་དེ་ནས་ག་རེ་ཟེར་དགོས་རེད། སྐུ་མཆེད། ཨ་ནི་རྒན་ཚོགས་ཀྱི་བླ་བཞེངས་ནོར་རྫས་ལྡན་མ། རྗེ་ཙོང་ཁ་པ་ཆེན་པོས་བཀའ་རྩོམ་མཛད་པའི་རྒན་ཚོགས་ཀྱི་བླ་བཞེངས་ནོར་རྫས་ལྡན་མ་དང་། དེ་ནས་ད་ལྕང་རིན་པོ་ཆེས་བཀའ་རྩོམ་མཛད་པའི་ད་ལྟ་དགེ་སློང་གི་བསླབ་བྱ་མཐོང་བྱ་མོ། ད་དེ་ཚོའི་སྐོར་ངོ་སྤྲོད་སྙིང་བསྡུས་ཤིག་བྱེད་དགོས་འདུག་ཨ་ནི་ད་ངས་དེ་རིང་ཁྱོད་རང་ཚོ་ལ་སྙན་གསོ་ཞུ་ཡ་འདྲ་བོ་དེ་ག་རེ་ཆགས་ཞུ་ཡོད་ཟེར་ན། སྔོན་ལ་ག་རེ་ཟེར་དགོས་རེད། སྐུ་མཆེད་སྐོར་དེ་གཅིག་ཞུས། དེ་ཞེ་པོ་ཅིག་གལ་ཆེན་པོ་རེད་དེ། ང་རང་གི་སེམས་ལ་དཔེ་ག་རེ་ཟེར་དགོས་རེད། དཔེ་ན་ཚ་འདྲ་བོ་མང་པོ་ཡོད་པས། སྐུ་མཆེད་སྐོར། ཨ་ནི་དེའི་རྗེས་སྐོར་དེ་ལ་གློག་བརྙན་སྐོར་གཉིས་དེ་ཞུ་རོགས། ཨ་ནི་དེ་སེ་ཡོད་པ་ཡིན་ན། ད་འདི་ནང་ཕལ་ཆེ་བ་དེ་དགེ་སློང་ཡིན་གྱི་རེད་གསུངས་འདུག་དེ་ཡིན་ན་ད་རྒན་ཚོགས་དགེ་སློང་གི་ཁྱད་པར་གང་ཡང་ཡོད་མ་རེད། དགེ་སློང་གི་བསླབ་བྱ་མཐོང་བྱ་མོ་གི་ད་ཕོངས་པ་བཞི་ཁོ་ལག་17་འདྲ་བ་ཅིག་གལ་སྲིད་ངོ་སྤྲོད་སྙིང་བསྡུས་ཤིག་བྱེད་ཐུབ་ན། ཨོ་དེ་འདྲ་ཅིག་བྱེད་དགོས་དྲན་སོང་། ད་དང་པོ་དེ་ག་རེ་ཟེར་དགོས་རེད། ད་སྐུ་མཆེད་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ཨ་ནི་ངས་དང་པོ་ཞུ་ཡ་དེ་རྣམ་པ་ཚོ་དང་པོ་ཞུ་ཡ་དེ་ལ། ཨ་ནི་རྣམ་པ་ཚོ་ཚང་མས་རེད་པ། ཏོག་ཙམ་ཅིག་ཐུགས་ལ་ཏོག་ཙམ་ཅིག་ཟུག་ཐུབ་པའི་རེ་བ་ཡོད། ཅིག་མ་མཐའ་ཡིན་ན་ཡང་ད། དེ་ནི་ཕར་ཉི་མ་ཁ་ཤས་ཅིག་ཟླ་བ་ཁ་ཤས་ཅིག་མ་མཐའ་ཟེར་ད་མ་མཐའི་ཆ་ཅིག་དེ། ཨ་ནི་སེམས་པ་ནང་ལ་ཏོག་ཙམ་ཅིག་ན་ཟུག་འདྲ་བོ་དེ་གནས་ཐུབ་ཡ་འདྲ་བ་ཡོད་ད། ཨ་ནི་སོ་སོའི་གོམས་གཤིས་ཀྱི་ཐོག་ལ་སྐུ་མཆེད་ཀྱི་ཐོག་ལ་ཏོག་ཙམ་ཅིག་ད་ཆ་ཕྲ་མོ་ཙམ་ཞིག་ནི་འགྱུར་བ་འདྲ་བོ་ཏོག་ཙམ་ཐེབས་ཐུབ་པའི་རེ་བ་ཡོད། ད་དེ་བྱུང་ན་ང་ཚོ་གྲྭ་ཚང་གི་ད་ལྟ་འདི་ལྟ་བུ་ཅིག་རྣམ་པ་ཚོ་ད་ཉི་མ་ཁ་ཤས་ཀྱི་རྗེས་སྐོར་དེ་ལ་མཇུག་སྒྲིལ་བྱེད་དགོས་ཡོད་རེད། དེ་སེ་དཔེ་ཧ་ཅང་གི་རྩ་ཆེན་པོ་ཆགས་ཡོད་ལ། དེ་འདྲའི་གི་བར་སྟོང་ནང་ནས་ནི་ཡང་འདི་འདྲའི་གོ་སྒྲིག་བྱེད་དུས་ཙམ་ནས་ཡང་ཚང་མ་ལ་ཏོག་ཙམ་ཤུགས་རྐྱེན་དེ་འདྲ་ཐེབས་ཡོད་ཀྱི་རེད་པ། དཀའ་ངལ་འཕྲད་ཡོད་ཀྱི་རེད། དེ་ཡིན་ན་ཡང་གྲྭ་ཚང་འདི་གོ་སྒྲིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ལ་བརྩིས་ནས་བྱས་ཡོད་རེད་པ། ཨོ་དེ་ཡིན་དུས་ཙམ་ནས་ད་སྐུ་མཆེད་ཟེར་དུས་ཙམ་ནས་དཔེ་མི་སྲིད་པ་གལ་ཆེན་པོ་རེད། ལྷག་པར་དུ་ད་རེས་ས་ནས་འདི་ཟེར་དེ་རེད། སྔས་མ་ང་ཚོ་ད་ཅིག་སྐལ་བཟང་དུས་བཟང་གི་སྐབས་ལ་ཡིན་ན། སྐལ་བཟང་དུས་བཟང་གི་སྐབས་འདྲ་བོ་དེ་འདྲ་ཡིན་ན། ཨ་ནི་གྲྭ་པ་འགའ་རེ་འགའ་རེ་གིས་སྐུ་མཆེད་མ་རུང་བ་དེ་འདྲ་བྱས་པ་ཡིན་ན་ཡང་། དེ་ཧ་ཅང་གི་ད་ཁོང་ཚོ་གི་དད་པའི་སྟོབས་ཡོད་རེད་པ། དེ་སྐུ་མཆེད་དེ་འདྲས་དེ་ཏོག་ཙམ་གྲྭ་པའི་སྐུ་མཆེད་མ་རུང་བ་དེ་འདྲ་བྱས་པ་ཡིན་ན་དཔེ་བཟོ་ཤུགས་ནས་ལྟ་ཡ་མ་གཏོགས། དེ་འདྲས་ཀྱི་དད་པ་ལོག་ཡ་དང་། སྐྱོན་འཛུགས་བྱེད་ཡ་དང་དེ་འདྲས་དཔེ་དེ་ད་སྔས་མ་ཡིན་ན་དཀོན་པོ་རེད་པ། ད་དཔེ་དེ་ཁོ་རང་དེ་སེ་དཔེ་དེ་འགྱུར་བ་འགྲོ་ས་རེད། དེ་ལོག་ཚར་ད། དེ་ལོག་ཚར་ད། ད་དེ་རིང་སང་ཉིན་གྱི་དེ་སེ་འདྲ་བོ་ཅིག་ཡིན་ན། ཕྱི་ནང་ཡོངས་སུ་རྫོགས་པ་ནས། ད་ང་ཚོ་དགེ་འདུན་པ་ལ་རི་གདོང་འདྲ་བོ་བྱེད་པའི་དུས་ཚོད་སླེབས་ཡོད་རེད་ད། ཕྱི་ནང་ཚང་མའི་ནང་། རེད་བ། ཁ་ཡར་གང་ཚད་ཚང་མའི་གི་དེ་ནས་ག་རེ་ཟེར་དགེ་འདུན་པའི་འགྲིག་མི་འདུག་ཟེར་ཡག་གི་དུས་ཚོད་ཀྱི་མཚམས་དེ་འདྲའི་ཅིག་ལ་སླེབས་དུས། ང་ཚོ་མི་རེ་རེ་གི་ཕྲག་པའི་སྒང་ལ་དེ་ནས་ག་རེ་ཟེར་དགོས་རེད། སོ་སོ་ཀུན་སྤྱོད་ལ་ཐུན་མོང་བྱེད་ཡག་གི་འགན་དེ་ཡོད་རེད་ཡོད་མ་རེད། ངས་འདི་ཞུ་དགོས་ཡ་དུས་ཚོད་ག་རེ་རེད་ཟེར་ན། དཔེར་ན། དགེ་འདུན་པ་གཅིག་གིས་ཀུན་སྤྱོད་མ་རུང་བ་བྱེད་དུས། མི་ཚང་མའི་སེམས་ཀྱི་ནང་ལ་འཆར་འོང་ཡ་དེ། དུག་ལོག་དམར་པོ་བྱེད་མཁན་འདི་ཚོ་གིས་བྱེད་ཀྱི་མི་འདུག་ཟེར་ཡ་བསམ་བློ་དེ་འཁོར་གྱི་འདུག་མ་གཏོགས། ཁོ་མི་གཅིག་རེད། གཞན་པ་ཚོ་དེ་འདྲ་རང་ཡོད་མ་རེད་ཟེར་བསམ་བློ་དེ་རྩ་བ་ནས་སླེབས་ཀྱི་མི་འདུག་དེ་ང་ཚོ་ལ་སླེབས་ཀྱི་མི་འདུག་དེ་ཁྱད་མཚར། མི་གི་བསམ་བློ་འཁོར་ཕྱོགས་འདྲ་པོ་དང་། གོམས་གཤིས་འདྲ་པོ་ཅིག་ག་འདྲ་ཡིན་ན་མི་ཤེས་ད། དེ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་ང་རང་ཚོ་རྒྱལ་བའི་བསྟན་པ་སྤྱི། ལྷག་པར་དུ་ང་རང་ཚོ་ད་ཅིག་རེད་བ། གདན་ས་འདི་དང་གདན་ས་གསུམ་གྱིས་བརྩིས་པའི་གདན་ས་འདི་དང་། ཨ་ནི་བོད་ཀྱི་དགེ་འདུན་པ་སྤྱི་ཡི་ང་ཚོ་ཅིག་འདུལ་བའི་སྐུ་མཆེད་དང་སོ་སོ་གི་སྐུ་མཆེད་འགན་སྲུང་བྱེད་ཡག་གི་ལས་འགན་འདྲ་པོ་དེ་མི་རེ་རེ་ཕྲག་ངོ་ལ་ཡོད་རེད་ཡོད་མ་རེད། ཡོད་རེད། ང་རང་ཚོ་སྡེ་ཚན་དེ་ནང་ལ་བཙུགས་ཚར་མཁན་ཅིག་ཡིན་དུས་ཙང་ནི། རེད་བ། སྡེ་ཚན་དེ་སྲུང་སྐྱོབ་བྱེད་པའི་འགན་དེ་ང་ཚོ་ལ་ཡོད་རེད། མི་གཅིག་གིས་གནད་དོན་ཐུབ་ཀྱི་མི་འདུག་སོ་སོ་གི་ལས་ཀ་སྡུག་ཅག་བྱས་པ་ཡིན་ན་དེ་མི་གཅིག་གི་གནད་དོན་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས། ཕྱོགས་གཅིག་ནས་དེ་འདྲའི་ཆགས་འགྲོ་གི་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན། གནའ་སྔ་མོ་འདྲ་པོ་ཅིག་སྐལ་བཟང་དུས་བཟང་གི་སྐབས་འདྲ་པོ་ཅིག་ཡིན་ན། ཁོ་བསྟན་པ་བཤིག་མཁན་ག་པར་ཡོད་ན་ཡང་ལུང་པ་ཆུ་དེ་ནས་བསྟན་པ་བཤིག་མཁན་དེ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས། ས་ཆ་ཕྱོགས་ཕན་ཚུན་ལ་ཆགས་ཐུབ་ཀྱི་མ་རེད་པ། ཆགས་ཡ་ཡོད་མ་རེད། ཆགས་ཡ་གི་མཐུན་རྐྱེན་ཡོད་མ་རེད། རྒྱུ་ལོང་ཡོད་མ་རེད། ད་དེ་རིང་སང་ཉིན་གྱི་དུས་ཚོད་འདྲ་པོ་ཅིག་ཡིན་ན། དཔེ་དེ་དྲ་རྒྱའི་གི་དུས་རབས། དཔེར་ན་ས་ཆ་འདི་ལྟ་བུ་གཅིག་ནས་བཟུང་ངེས་ཀྱི་གནས་ཚུལ་གང་ཅི་ཅིག་བྱུང་བ་ཡིན་ན་ཡང་དཔེ་དེ། སྐར་ཆ་གཅིག་གཉིས་ཙམ་གྱི་ནང་ལ་འཛམ་བུ་གླིང་ཚང་མ་ལ་ཁྱབ་ཐུབ་པའི་གི་དེ་ནས་ནུས་པ་ཡོད་མཁན་ཆགས་འདུག་དེ་འདྲའི་གི་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་དགེ་འདུན་པ་རེ་རེ་གི་སེམས་ཀྱི་ནང་ལ་སོ་སོའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་གི་ཐོག་ནས་ཡིན་ན་ཡང་ག་རེ་ཟེར་དགོས་རེད། ཐོས་བསམ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དཔེ་མི་སྲིད་པ་གལ་ཆེན་པོ་རེད། འདི་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གི་ནང་དེ་འདྲ་གསུངས་པ། སངས་རྒྱས་ཀྱིས་ངེད་ཀྱི་བསྟན་པ་དེ་ཨ་ནི་ཕྱི་ཡི་དགྲ་བོས་འཇིག་ཐུབ་ཀྱི་མ་རེད། ཅིག་མུ་སྟེགས་པས་འཇིག་ཐུབ་ཀྱི་མ་རེད། སུས་འཇིག་གི་རེད་ཟེར་ན། ངའི་རྗེས་སུ་འགྲོ་མཁན་གྱི་དགེ་སྦྱོང་དག་གིས་འཇིག་གི་རེད་ཟེར་བ། དེ་ག་རེ་གསུང་གི་རེད་ཟེར་ན། བསྟན་པ་འཇིག་རྒྱུ་མ་དེ་མདོ་སྡེ་དེ་སྔོན་མ་མ་རེད་ད། འདུལ་བ་རེད། འདུལ་བ། འདུལ་བའི་སྐུ་མཆེད་ཇེ་སྡུག་རུ་འགྲོ། སངས་རྒྱས་ཀྱི་རྗེས་སུ་འགྲོ་བའི་རབ་ཏུ་བྱུང་བའི་སྐུ་མཆེད་ཇེ་སྡུག་རུ་འགྲོ་དུས། དེ་ནི་དེའི་ཐོག་ནས་ག་རེ་ཟེར་བསྟན་པ་དེ་ཉམས་འགྲོ་བ་རེད། རེད་བ། ཕྱི་ཡི་ལྟ་རྟོག་སྡུག་རུ་འགྲོ། ཨ་ནི་ག་རེ་ཟེར་དགོས་རེད། བསྟན་པ་ལ་ང་ཚོ་ག་རེ་ཟེར་དགོས་རེད། ཅིག་དད་པ་དང་དེ་འདྲའི་ཡོད་མཁན་གྱི་དད་པ་ལོག་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཨ་ནི་བསྟན་པ་ཉམས་ཟེར་དེ་དེ་རེད་མ་གཏོགས་ཅིག་གིས། མདོ་སྡེ་དང་མངོན་པ་ཉམས་སུ་ཕྱིན་ཡོད་ན་ཁོ་རང་ག་འདྲས་སེ་མི་ཡོང་དགོས་རེད། ལྔ་བརྒྱ་པ་ཁྲག་བཅུ་ཟེར་སྐད་ཆ་བཤད་ཡ་དེ། གཙོ་བོ་དེ་འདུལ་བ་དང་འབྲེལ་བསྡད་པ་རེད་མ་གཏོགས་ཅིག་གིས་མདོ་སྡེ་དང་མངོན་པ་ཉམས་ཡ་དེ་ཡོད་མ་རེད། ཁྱོད་རང་ཚོ་དཔེ་ཆ་གདམས་ངག་ཐ་མ་ལ་སླེབས་བསྡད་པ་རེད། ག་འདྲས་སེ་མི་ཡོང་དགོས་རེད། དཔེར་ན་ཆ་བཞག་ན་ཚོང་འབྲེལ་གྱི་ཆེད་ཐོག་ཙམ་སོང་ན་ཉམས་ཡ་གང་མེད་པ། གང་ཟག་དེ་གནས་གང་དུ་གནས་ན་ཡང་སངས་རྒྱས་ཀྱི་རྟོགས་པའི་བསྟན་པ་དེ་ཡོད་པ་རེད། ཉམས་རྒྱུ་དེ་ག་རེ་ཉམས་འགྲོ་གི་རེད་ཟེར་ན་འདུལ་བའི་བསྟན་པ་ཉམས་འགྲོ་གི་རེད་ད། དེ་འདྲ་ཡིན་དུས། བསམ་བློ་དེ་འདྲའི་བཏང་དུས་ཙ་ནས་ང་ཚོ་ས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 ོ་གི་དེ་ནས་ག་རེ་ཟེར་དགོས་རེད། ཨ་ནི། ཅིག་ཉིན་ཞག་11་གི་སྤྱོད་ལམ་ལ་ཡང་མིན་ན་སྤྱི་ཚོགས་ལ་མར་ཐོན་ནས་སྐད་ཆ་བཤད་སྟངས་དང་ལས་ཀ་བྱེད་སྟངས་དང་བྱ་བ་ཁུ་ཐུག་བྱ་སྤྱོད་གང་ཅི་བྱེད་ན་ཡང་དེ་ང་ཚོ་སྒེར་མི་གཅིག་གནས་དེ་རེད་མི་འདུག་བ། རེད་བ། ད་དཔེར་ན་སོ་སོ་ཡར་ཕ་ཡུལ་ལ་སྐྱེས་ན་སྐྱེས། མར་དམྱལ་ལམ་ལ་གཡུག་ན་གཡུག་འགྲིག་གི་རེད། དེ་སོ་སོའི་ལག་པ་ན་ཡོད་རེད། དེ་ཡིན་ན་ཡང་ཁྱོད་རང་གི་བྱ་བ་དང་སྤྱོད་པ་དེ་གིས་དཔེར་ན་དགེ་ལྡན་གྱི་ག་རེ་ཟེར་དགོས་རེད། ཨ་ནི། ང་ཚོ་ཅིག་བསྟན་པ་ལ་འཚེ་བཤེར་བྱེད་ཡ་དང་དེ་མར་བཞག་རྗེས་ནས་མར་ཐོན་ཡ་གི་ཐོབ་ཐང་དེ་ཁྱོད་རང་མེད་པ། ཡོད་མ་རེད་པ། དེ་མེད་དུས་ཙ་ནས་ཨ་ནི་སོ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 འི་ངོས་ནས་ད་ག་རེ་ཟེར་དགོས་རེད། ཀུན་སྤྱོད་ཀྱི་ཐོག་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད་ཡིན་ས་མ་རེད། དེ་དང་པོ་ཐུན་གཅིག་བཞག་དགོས་འདུག་གཉིས་པ་དེ་དྲང་པོ་བཤད་པ་ཡིན་ན། གཅིག་ང་རང་ཚོ་ད་ཐ་མའི་ཡར་ལྟ་བྱེད་ས་གི་སོ་སོ་གི་དབུ་ཁྲིད་དེ་ཚོ་གཅིག་ད་དཔེར་ན་རོགས་དགེ་ལུགས་པའི་བསྟན་པ་ལྟ་བུ་ཞིག་ལ་བསམ་བློ་བཏང་ན། དཔེར་ན་ཁྱོད་ཚོ་གི་སྐྱབས་མགོན་རིན་པོ་ཆེ་ལྟ་བུ་དང་། ཅིག་དགའ་ལྡན་ཁྲི་སྡེ་ཟུར་དུ་དེ་ཚོ་གི་ཕོ་ཐུག་གན་འདྲ་བོ་དེ་འདྲས་ཉི་མ་གཅིག་མཐོང་མྱོང་། ཕྱི་ལོགས་ཀྱི་ག་རེ་ཟེར་དགོས་རེད། མི་གི་ག་རེ་ཟེར་དགོས་རེད། མང་ཚོགས་ཀྱི་མདུན་ལ་མར་ཐོན་ཡོང་དུས་ག་ལ། དཔེར་ན་ཆ་བཞག་ན་གོང་ས་མཆོག་ལྟ་བུ་ཅིག་ནི་བཞུགས་ས་དེ་ག་ཚོད་རྡ་རམ་ས་ལ་བཞུགས་བསྡད་ཡོད་རེད་བ། དགུན་ཁའི་དུས་སྐབས་སུ་གནམ་གཤིས་ག་ཚོད་གྲང་མོ་ཡོད་རེད། བོད་དང་གཅིག་པ་གཅིག་པ་རེད་ཡོད་རེད་བ། གནས་ཚུལ་དེ་འདྲའི་གཅིག་གི་སྒོ་ནས་དཔེར་ན། སྐུ་གཟུགས་དྲང་ཡོད་རེད་བ། ད་ང་ཚོ་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་ཐུན་མོང་གདུལ་བྱའི་ངོ་བོ་དེ་སྐུ་ཉུང་བ་དེ་འདྲ་འདུག་བ། ཆགས་ཡ་ཡོད་རེད་བ། ཡིན་ན་ཡང་ག་རེ་བྱས་ནས་དེ་འདྲ་གྱོན་དགོས་ཡོད་རེད། མཐོང་མ་མྱོང་བ། ངས་མཐོང་མ་མྱོང་། ཁྱོད་ཚོ་ཡང་མཐོང་མྱོང་ཡོད་ཀྱི་མ་རེད། རེད་བ། ད་ང་ཚོ་རོགས་དགེ་ལྡན་པའི་དབུ་ཁྲིད་དགའ་ལྡན་ཁྲི་སྡེ་ཟུར་ཚོ་གི་ཕོ་ཐུག་གན་འདྲ་བོ་དེ་འདྲ་མཐོང་མྱོང་ཡོད་མ་རེད། རེད། དེ་འདྲ་ཡིན་དུས་ཙ་ནས་འདི་ཚོ་གིས་ག་རེ་རྟགས་བསྟན་གྱི་ཡོད་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ནི་ཁ་མིག་ཡར་ལྟ་བྱེད་ས་གི་སོ་སོའི་གི་དབུ་ཁྲིད་དེ་ཚོ་གིས་དངོས་གནས་དྲང་གནས་ཀྱི་དཔེ་དེ་འདུལ་བའི་བསྟན་པ་ལ་ད་ཐེངས་ད་ང་ཚོ་ཅིག་སྡེ་སྣོད་ཚོ་ཨ་ལེ་ཕར་བཞག་རེད། དུ་མོ་ང་ཚོ་མིག་མཐོང་ལག་ཟིན་ཡོད་བསྡད་པའི་འདུལ་བའི་བསྟན་པ་དེ་ལ་ འཐུས་ཚང་དུ་དགོངས་པ་ག་འདྲས་ཞིག་བཞེས་ཀྱི་རེད། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ན་ང་ཚོ་ཕ་མའི་ཡལ་ག་བྱེད་ས་ཁོ་རང་ཚོ་གི་གཞན་མ་ནང་བཞིན་བྱས་ནས་ག་ཞུ་མ་ཞུ་བྱེད་ཀྱི་ཡོད་ན་ད་རྗེས་སུ་འགྲོ་མཁན་དེ་ཚོ་ཡང་དེ་འདྲས་བྱེད་ཀྱི་རེད་བ། མི་ལྟ་བུ་ལ་ད་བཟོ་ངན་ལ་མ་བརྟེན་པ་དེ་འདྲས་མི་འདུག་བ། ངས་ཆུང་ས་ནས་སྐད་ཆ་བཤད་ན་དེ་འདྲས་བྱེད་ནས་རེད་བ། དེ་འདྲས་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད། ད་ལྟའི་བར་དུ་ང་རང་ཚོ་རི་བོ་དགེ་ལྡན་པའི་བསྟན་པ་དེ། དེ་ནང་བསླབ་པ་སློབ་གཉེར་དང་ཕྱི་འདུལ་བའི་སྐུ་སྐྱེ་དེ། མིག་མཐོང་ལག་ཟིན་རེད། ད་དྲང་པོ་བཤད་པ་ཡིན་ན། རེད་བ། ཨ་ནི་གཞན་པ་མང་པོ་ཅིག་གིས་ཁྱད་པར་བ་ཆགས་འདུག་རྗེ་ཙོང་ཁ་པ་ཆེན་པོ། ང་ཚོ་དགེ་ལྡན་པའི་སངས་རྒྱས་ཆགས་འདུག་བ། སངས་རྒྱས་ཆགས་འདུག་བ། ཁོ་རང་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་ལ་ཡང་ཅིག་གཟིགས་པ་ཡིན་ན། དཔེར་ན་རྗེ་ཙོང་ཁ་པ་ཆེན་པོ་འདྲ་བོ་ཅིག་ནི་ཁོ་པའི་སྔགས་ཀྱི་ལུང་རྟོགས་ཀྱི་རྟོགས་པ་མཐོན་པོ་སླེབས་ནས། པའི་ཡི་དམ་ལྷ་ཡི་པའི་ཁྱོད་རང་གིས་ལྟ་བུའི་ཅིག་རིག་མ་འདྲ་བོ་དེ་འདྲའི་བསྟན་པ་ཡིན་ན། ཚེ་འདི་ལ་ཟུང་འཇུག་བརྙེས་པའི་རྒྱལ་སྲིད་ལ་སླེབས་འདུག་ཟེར་ནས་དཔེ་དེ་ལུང་བསྟན་དང་བརྡ་མང་པོ་སླེབས་པ་རེད། བརྡ་མང་པོ་སླེབས་པ་རེད། དེ་ཡིན་ན་ཡང་རྗེ་ཙོང་ཁ་པ་ཆེན་པོས་རིག་མ་མ་བཞེས་པ་རེད་ད། སྔགས་ཀྱི་ད་ལུང་རྟོགས་རྟོགས་པའི་ཚད་ཅིག་ལ་སླེབས་ཡོང་དུས་ག་ལ་རིག་མ་བཞེས་རྒྱལ་སྲིད་ཅིག་ཡོད་རེད། མ་བཞེས་པ་རེད། དེ་ག་རེ་བྱས་ནས་མ་བཞེས་པ་རེད་ཟེར་དུས་ག་ལ་རྣམ་ཐར་ནང་ལ་ག་རེ་འབྲི་རྒྱུ་ཡོད་རེད་ཟེར་ན། ང་དགེ་ལྡན་པའི་བསྟན་པའི་དབུ་ཁྲིད་རེད་པ། དབུ་ཁྲིད་ཡིན་དུས་ཙང་ནས་ངེད་ཀྱིས་རིག་མ་ཅིག་བྱེད་ཁ་བྱེད་ད། ད་རྗེས་སུ་འཇུག་མཁན་ཚང་མས་ཀྱི་མིག་དཔེ་ལྟ་བ་རེད་ད། ཚད་དེ་འདྲའི་ཆེར་སླེབས་མེད་ན་ཡང་རྟགས་ཆུ་ས་དབང་ཆུ་རོགས་རེད་ད། ཨ་ནི་བསྟན་པ་དེ་ག་འདྲའི་ཆགས་པ་རེད། ཟེར་འོང་དུས་ག་ལ་སྐུ་ཚེ་དེ་ལ་དེ་ཟུང་འཇུག་བརྙེས་པ་དེ་བློས་གཏོང་ཁོ་བྱས་རེད་ད། བློས་བཏང་ཤོར་ཡོད་རེད་ད། གནས་ཚུལ་དེ་འདྲའི་བྱུང་ཡོད་རེད་ད། དེ་འདྲའི་ཡིན་ཙང་ནས་ཅིག་གོང་མ་མྱ་ངན་ལས་འདས་ནས། བར་དོ་ལོ་ཤས་རྫོགས་པ་འཇིགས་མེད་ཀྱི་མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་ཟེར་དུས་ག་ལ། ཨ་ནི། དགོངས་པ་རྫོགས་ནས་འཆི་བ་འོད་གསལ་བར་དུ་བསྒུགས་ནས། དེ་ནས་བར་དོ་གྲོལ་བའི་དུས་ནས་ཨ་ནི་རྗེས་ལུས་མེད་དུ་བྱས་ནས་ཟུང་འཇུག་གི་གོ་འཕང་བརྙེས་སངས་རྒྱས་པ་རེད་གསུངས་པ་ལ། ཚེ་འདི་ལ་ཟུང་འཇུག་བརྙེས་པ་དེ་བློས་གཏོང་བྱས་ཡོད། དེ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ང་ཚོ་རྗེས་སུ་འབྲང་མཁན་གྱི་རེད་བ། ཨ་ནི་ཅིག་ག་སོ་རྗེས་འཇུག་གི་སློབ་མ་དེ་ཚོ་དང་རྗེས་སུ་འཇུག་མཁན་གྱི་དགེ་ལྡན་པའི་བསྟན་པ་སྤྱི་ལ་བསམ་བློ་གཏོང་དེ་འདྲ་བྱས་པ་དང་། དཔེར་ན་དེའི་ཕྱིས་སུ། ཞང་ཞུང་ཆེན་མོ་གྲགས་པ་ཟེར་མཁན་དེ་ཕལ་ཆེར་ཚང་མས་ཧ་གོ་ཡོད་ད། ང་ཚོ་རི་བོ་དགེ་ལྡན་པའི་ནང་དུ་བྱས་ན་དཔེ་དང་། སྙན་ངག་གི་མཆོག་ཏུ་གྱུར་པ་རྗེ་ཙོང་ཁ་པ་ཆེན་པོའི་སློབ་མ་ནང་ནས་མཁས་པ་བརྒྱ་ཕྲག་མང་པོ་ཡོད་པའི་ནང་ནས་དེ་ནས་རྣམ་དཔྱོད་ཀུན་ཏུ་ཞུགས་པའི་མཁས་པ་ནི། མི་སྲིད་མ་རིན་བློ་གྲོས་རིན་ཆེན་སེང་གེ་ཟེར་མཁན་ཅིག་འདུག་ཞང་ཞུང་པ་ཆེན་མོ་གྲགས་པ་ཟེར་རྣམ་དཔྱོད་ཀུན་ཏུ་ཞུགས་པའི་མཁས་པ་གཉིས། དེའི་ནང་ནས་དཔེ་དང་ཆེས་འབུར་དུ་ཐོན་པ་འདྲ་བོ་དེ་རི་བོ་དགེ་ལྡན་པའི་ནང་ནས་སྙན་ངག་ནང་ད་ཁོ་ན་ཞིག་ཡོད་མ་རེད་གསུངས་པ། རཱ་མ་ཎའི་རྟོགས་བརྗོད་ལ་སོགས་པ་དེ་འདྲ་སྙན་ངག་གི་གཞུང་མང་པོ་མཛད། སྤྱིར་བཏང་བཀའ་པོད་ལྔ་གི་གཞུང་དེ་ཚོ་མང་པོ་མཛད་ཡོད། ཁོང་དཔེ་ཉམས་རྟོགས་རྟོགས་པ་མཐོན་པོ་སླེབས་ནས། ཉམས་རྟོགས་རྟོགས་པ་མཐོན་པོ་སླེབས་ཚད་མཐོན་པོ་ལ་ཡར་སླེབས་ནས། རིག་མ་བསྟེན་ཡག་གི་རྒྱལ་སྲིད་ཅིག་ལ་སླེབས་འོང་དུས་ག་ལ་ཁོ་རང་གིས་ཀྱང་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ཚར། མཁས་གྲུབ་ཐམས་ཅད་མཁྱེན་པ་ཁོ་རང་གི་རྩ་བའི་བླ་མ་རེད། ཞེས་ཞུས་ཡོང་དུས་ག་ལ་མཁས་གྲུབ་རིན་པོ་ཆེ་ཁོ་རང་གིས། ག་རེ་ཟེར་དགོས་རེད། རྟོགས་པའི་གི་ཚད་དང་། གནས་སྟངས་དེ་ཚོ་ཡང་སྙན་སེང་ཞུས་ཏེ། མཁས་གྲུབ་རིན་པོ་ཆེས་ག་རེ་གསུངས་པ་ཟེར་ན། ཨ་ལེ། ང་གཉིས་ད་དགའ་ལྡན་དགོན་པ་ལ་སྐོར་ར་ཞིག་འགྲོ་ཤག་ཞག་པོ་ཞིག་འགྲོ་ཤག་ཟེར། སྐོར་ར་འགྲོ་དུས་སྐབས་ལ་དགའ་ལྡན་གྱི་ས་ཆ་གཅིག་ལ། ཤིང་སྡོང་ཅིག་རེད། ཤིང་སྡོང་གི་ལོ་མ་བརྒྱ་ཕྲག་མང་པོ་ཡོད་ནའི་ཤིང་སྡོང་ཅིག་རེད། ད་ཁྱོད་རང་པས་ག་རེ་ཟེར་དགོས་རེད། སྒྱུ་ལུས་ཐོབ་པའི་མཚམས་དང་དེ་འདྲ་ལ་སླེབས་བསྡད་ཡོད་ན། རེད་བ། རླུང་སེམས་ལ་དབང་བསྒྱུར་བའི་ནུས་པ་ཐོབ་ཡོད་རེད། ཏིང་ངེ་འཛིན་གྱི་སྟོབས་ཀྱིས་འབྱུང་བཞི་ལ་དབང་བསྒྱུར་བའི་ནུས་པ་ཐོབ་ཡོད་རེད། ནུས་པ་ཐོབ་ཡོད་དུས་ཙང་ནས་ད་ཁྱོད་རང་གི་ཕར་ཕྱོགས་ཀྱི་ཤིང་སྡོང་མགོ་ལ་ཡོད་པའི་གི་ལོ་མ་ཚང་མ་མར་ཅིག་སྤར་རོགས་ཟེར། ཟེར་དུས་སྐབས་ལ་ཞང་ཞུང་ཆེན་མོ་གྲགས་པའི་གི་དུས་སུ་བྱས་ནས་ཏིང་ངེ་འཛིན་གྱི་དམིགས་རྟེན་བཟུང་ནས། ག་རེ་ཟེར་དགོས་རེད། མཐུ་དང་ནུས་པ་ལ་བརྟེན་ནས་སྤར་ཐུབ་ཡོད་རེད། ལོ་མ་ཚང་མ་ས་ལ་སྤར་འགྲོ་ར། ལོ་མ་ཚང་མ་ས་ལ་མར་བབས་ཚར་བའི་ད་ཡོན་ཅོག་རང་འཇགས་ཡ་ལོ་མ་དེ་ཡི་གེ་ཤིང་སྡོང་མགོ་ལ་ཡ་ཡ་རང་འཇགས་འགག་ཐུབ་པ་བྱས་ད་ཟེར་ལབ་དུས་སྐབས་ད་ག་རང་ནུས་པ་ད་ག་རང་ཡོད་རེད། ལོ་མ་དེ་རང་འཇགས་ཡ་འགག་ཐུབ་ཀྱི་ཡོད། འགག་ཐུབ་ཀྱི་ཡོད་དུས་ཙང་ནི་ད་མཁས་གྲུབ་རིན་པོ་ཆེ་གིས་ཁོ་རྒྱུགས་ལེན་ཡ་གི་རྒྱུགས་འདྲ་པོ་དེ་འཕྲོད་སོང་ཡ། འཕྲོད་སོང་བ་རེད། དེ་ཡིན་ན་ཡང་མཁས་གྲུབ་རིན་པོ་ཆེ་གིས་ཞལ་བཞེས་མ་མཛད་པར་ད། གང་ཡང་གསུངས་ཡོད་མ་རེད། ད་ཁྱོད་རང་རྗེ་ཙོང་ཁ་པ་ཆེན་པོ་ལ་མིག་དཔེ་ལྟ་དགོས་རེད་ད། རྗེ་ཙོང་ཁ་པ་ཆེན་པོ་ལ་མིག་དཔེ་ལྟ་དགོས་རེད་ད་ཟེར་ནས་ཐེངས་མ་གསུམ་གསུངས་ནས་ཨ་ནི། ཞང་ཞུང་ཆེན་མོ་གྲགས་པ་རྗེས་ཁྲིད་ཡོད་མ་རེད། འགྲོ་ང་གཉིས་མཉམ་དུ་ནང་ལོག་འགྲོ་གསུངས་ཡོད་མ་རེད། ཁོ་རང་དེ་བཞག་ནས་རྗེ་ཙོང་ཁ་པ་ཆེན་པོ་ཕེབས་སོང་འདི། མཁས་གྲུབ་རིན་པོ་ཆེ་ཕེབས་སོང་། ཐག་རིང་པོ་བར་དུ་ཕར་ཕྱིན་ནས་ནི་རྗེ་ལ་ཕྱག་གསུམ་འཚལ་བྱས། རེད་བ། ཨ་ནི་སྐུ་ཚེ་དེ་ལ་དེ་ནི་རིག་མ་བཞེས་མ་འདུག་བ། དེ་ཚོ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། བྱས་ཙང་ང་ཚོ་ཕྱི་རྒྱལ་གྱི་དབུ་ཁྲིད་ཀྱི་ག་སོ་སྐྱེས་ཆེན་དམ་པ་དེ་ཚོ་གི་མཛད་པ་དེ་འདྲ་ཅིག་བྱུང་བ་རེད་ད། ང་ཚོ་དེའི་རྗེས་སུ་འཇུག་མཁན་ཆགས་ཡོད་རེད། ང་ཚོ་དེའི་རྗེས་སུ་འཇུག་མཁན་ཆགས་དུས་སྐབས་ལ་ཁོང་ཚོ་ནང་བཞིན་གྱི་ཚད་དེ་འདྲ་ཅིག་གི་ འདུལ་བའི་སྐུ་མཆེད་ཡིན་ན་འདྲ། སྡེ་སྣོད་གསུམ་གྱི་ཉམས་ལེན་དེ་འདྲ་ཞིག་བྱས་མ་ཐུབ་པ་ཡིན་ནའི་ཁ་མེད་ཡོད་ད་ཕྱིན་ནས་གོ་ན་གང་ཟག་གིས་སོ་སོའི་གི་དེ་ནས་ནུས་པ་བཏོན་དགོས་པའི་དུས་ཚོད་ཅིག་ལ་སླེབས་བསྡད་པ་རེད་བ། སྐད་ཆ་དྲང་པོ་བཤད་པ་ཡིན་ན་སྐད་ཆ་གསལ་པོ་བཤད་ཆོག་རེད། བཤད་ཡ་མེད་པ་གང་མ་རེད། ད་ང་ཚོ་བཀའ་ལ་དེ་འདྲ་བཀའ་ཡ་འདུག་དཀོན་མཆོག་གསུམ་ད་དཔེ་དེ་ག་རེ་གསུང་གི་རེད། དཔེ་དེ་ཨ་ལས་གཞན་པ་ཕར་བཤད་སོང་། དཔེ་དེ་ཆོས་གོས་རྣམ་གསུམ་བྱས་ནས་ནི་ལག་པ་ནང་ལ་དེ་ནས་པང་པ་ནང་ལ་ག་སོ་སྤུ་གུ་ཁུར་བྱས་དེ་ནས་རྗེས་ལ་སྐྱེ་མེད་བྱུང་ནས་འགྲོ་མཁན་དེ་འདྲ་ཡོད་རེད་པ། དེ་ཚོ་ལ་ཡང་ད་ལྟ་དད་པ་བཞག་མཁན་འདྲ་པོ་དེ་འདྲ་ཡོད་རེད། ད་དད་པ་དད་མོས་རང་དབང་ལ་སུ་ལ་བཞག་ན་མ་བཞག་ན་རེད་པ། དེ་འདྲའི་འདྲ་པོ་ཞིག་ལ་ད་ང་ཚོ་འདྲ་པོ་ཅིག་ནི་དད་པ་བཞག་ཐུབ་ས་མ་རེད། དྲང་པོ་བཤད་ན། ང་རང་གི་རྟག་ཏུ་མར་ཉལ་དུས་དེ་འདྲའི་བསམ་བློ་བཏང་གི་ཡོད། ཡར་ལངས་དུས་དེ་འདྲའི་བསམ་བློ་བཏང་གི་ཡོད་རེད་པ། ད་སོ་སོ་ཅིག་ཕྱི་སྒོ་ཅིག་ལ་ཞུགས་པ་རེད་པ། ཕྱི་སྒོ་ཞུགས་ས་གི་སྒོ་དེ་ནང་མི་འགྲོ་འདྲ་པོ་དྲན་གྱི་ཡོད་ད། ཨ་ལས་གཞན་པ་ཅིག་ནང་ལོགས་ལ་སེམས་ཉམས་ལེན་ཕར་བཞག་ཞུ་རེད་པ། ཕྱིར་འདུལ་བའི་སྐུ་མཆེད་ཀྱི་ཐོག་ནས། དེ་འདྲ་ཡིན་དུས་ང་ཚོ་ལ་རྒྱུན་གཙང་མ་དེ་འདྲ་ཅིག་ཡོད་རེད། རྒྱུན་བཟང་པོ་དེ་འདྲ་ཅིག་ཡོད་རེད། རྒྱུན་ཡག་པོ་དེ་འདྲ་ཅིག་ཡོད་རེད། དེ་འདྲའི་གི་མ་དཔེ་སྒྲིག་འཛུགས་དེ་གི་ད་ལྟའི་ཆ་ལ་ཡང་ད་ལྟའི་གནས་སྐབས་དཔེ་བསྟན་པ་མཐའ་ལ་སླེབས་པའི་ད་ལྟའི་གནས་སྐབས་ཡིན་ན་ཡང་། གདན་ས་གསུམ་གྱི་འདུལ་བའི་སྐུ་མཆེད་དེ་དྲང་པོ་བཤད་པ་ན་ཏི་ས་བསྟན་འགྱུར་གྱི་ཐོག་ནས་དཔེ་མི་སྲིད་པ་གཙང་མ་དང་སྤུས་དག་པོ་ཆགས་བསྡད་པ། སྙིང་རྗེ་པོ་ཆགས་བསྡད་འདུག་བ། དཔེར་ན་དགོན་པ་ནང་ཕུ་ཐུག་ཅན་འགྲོ་ན་སུ་ཡོད་རེད། ལས་བྱེད་འདྲ་བོ་གཅིག་རེ་གཉིས་རེ་ཁོང་ཚོ་ཡང་དཀའ་ངལ་ཡོད་དུས་བྱེད་མཁན་ཡོད་ཀྱི་རེད་མ་གཏོགས་ཅིག་ནང་ཆོས་བརྒྱུད་དུས་ནས་སུ་ཡོད་རེད། ཞྭ་མོ་གཅིག་ནས་འགྲོ་མཁན་དང་ཕུ་ཐུག་སྐད་འགྲོ་མཁན་སུ་ཡོད་རེད། དེ་རེད་མི་འདུག་བ། ཐ་ན་དེ་ཚོ་ཚུན་ཆད་ནས་དུས་ལོང་བྱེད་དགོས་འདུག་ཕྱི་ནང་འདྲ་བོ་ཅིག་ནས་ཁྲིད་ཚད་འདྲ་མི་འདྲ་ཁྲིད་ལུང་འདྲ་མི་འདྲ་བཏགས་ཚར་ལུང་འདྲ་མི་འདྲ་བཏང་མཁན་སུ་ཡོད་རེད། མི་འདུག་བ། དཔེ་དེ་སྟོད་འགག་དང་གཟན་འདྲ་བོ་དེ་ཚོ་མགོ་ལ་མ་དཔེ་དེ་ཡོད་ཚད་ཚང་མའི་གི་བཀོད་པ་དེ་ཚོ་མ་བཤམས་ནས་བཏགས་བསྡད་མཁན་དེ་འདྲ་སུ་ཡོད་རེད། མི་འདུག་བ། དེ་ཚོ་དང་མིག་ནས་མཛེས་པོ་འདོད་ཡོད་མི་འདུག་བ། སོ་སོའི་གི་གཞན་པ་ཕར་བཞག་ཞོག་ཨ་ལས་ཅིག་གྲྭ་ཆས་ཡིན་ནའི་སྒྲིག་འཛུགས་ཡོད་རེད་བ། རེད་བ། སྒྲིག་འཛུགས་ཡོད་རེད་བ། ཞོགས་ཀས་སེར་པོ་བྱས་དགོང་དག་དམར་པོ་བྱས་དེ་འདྲ་ཡོད་མ་རེད་བ། ག་ཞུ་མ་ཞུ་གང་ཡོང་། ག་རེ་བྱེད་ཅན་འདྲ་པོ་དེ་འདྲ་ཡོད་མ་རེད་བ། དེ་འདྲའི་ཡིན་དུས་ཙང་ནས་བྱས་ཙང་ཁོ་དེ་འདྲའི་གི་གནས་སྟངས་ཅིག་དགོས་ལ། དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་བལྟ་བ་ཡིན་ན་ང་ཚོ་ད་དཔེ་དེ་དེ་དག་གི་རྗེས་སུ་འཇུག་མི་ཆགས་དུས་ཙང་ནས་སོ་སོའི་གི་སྐུ་མཆེད་དེ་ཡག་པོ་ཅིག་བྱེད་དགོས་ས་རེད། བྱེད་དགོས་ས་མ་རེད་བ། དེ་གལ་ཆེན་པོ་རེད། བྱས་ནས་ངས་དེ་འདྲ་དྲན་གྱི་འདུག་རེད་བ། དེ་གནད་འགག་ཅིག་རེད། དེ་ནས་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན་ཟེར། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན། དཔེ་ག་རེ་ཟེར་དགོས་རེད། དཔེར་ན་དགོན་པའི་ལྕགས་རི་འདི་ནང་ལ་རྣམ་པ་ཚོ་ཁྱོད་རང་ཚོ་ལྟ་བུའི་གི་དཔེ་ཆ་སློབ་གཉེར་བ་དེ་ཚོ་གིས་ག་རེ་ཟེར། གཞུང་ནང་ལོགས་ཏུ་དགོངས་བཞེས་ཉན་བྱེད་ཡ་སློབ་གཉེར་བྱེད་སྟངས་དེ་ལྕགས་རི་འདི་གི་ཕྱི་ལོགས་ལ་ཡོང་མཁན་དེ་སུ་གཅིག་མཐོང་གི་ཡོད་མ་རེད། རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། ད་ཁོང་ཚོ་གིས་ག་རེ་མཐོང་གི་རེད་ཟེར་ན། ཁྱེད་རང་ཚོ་གི་ཕྱི་ལོགས་པ་བསྟན་བཞག་འདུག་གི་བཅས་པ་དེ་མཐོང་གི་རེད། བཅས་པ་དེ་ད་ཚད་འཇལ་ཡ་གི་ཚད་གཞི་འདྲ་པོ་ཆགས་འདུག་ད། ད་བཅས་པ་འདི་འདྲ་ཞིག་ཁུར་འདུག་ཁོང་ཚོ་གདུལ་བྱ་འདི་འདྲ་ཞིག་འདུག་རེད་ཟེར་ཡ་གི་ཚད་འཇལ་བྱེད་ཀྱི་ཚད་གཞི་འདྲ་པོ་དེ་དེ་འཁེལ་གི་རེད་མ་གཏོགས། ནང་ལོགས་ལ་རྗེས་ལུས་བྱས་ནས་སློབ་གཉེར་བྱེད་ཡ་དེ་ད་ཁག་ཁག་ཡོད་མ་རེད་བ། མང་པོ་ཅིག་ལ་དེ་སློབ་གཉེར་དེ་གལ་ཆེན་པོ་ཡོད་མཁན་མཐོང་གི་ཡོད་མ་རེད། སློབ་གཉེར་བྱེད་ཡ་དེ་འདྲའི་གི་ཐོག་ལ་ག་རེ་ཟེར་དོ་སྣང་བྱེད་ཡ་གལ་ཡོད་མ་རེད། དོ་སྣང་མེད་དུས་ག་ལ་ཕ་གིར་ཉམས་ཞིབ་བྱེད་གི་མ་རེད། ཉམས་ཞིབ་མ་བྱས་ན་མཐོང་གི་མ་རེད་པ། དཔེར་ན་ང་རང་ལ་ཆ་བཞག་ནས་བསམ་བློ་བཏང་པ་ཡིན་ན། མཚམས་མཚམས་ལ་ང་རང་གི་སློབ་མ་དེ་ཚོ་གི་ནང་ལ་དེ་སྐད་ཆ་སྡུག་ཅག་གཏོང་མཁན་དེ་སླེབས་ཡོང་གི་རེད་པ། རིགས་གཅིག་དཔེ་ཆ་དཔེ་མི་སྲིད་པ་ཡག་པོ། སྐུ་མཆེད་དཔེ་དེ་འདྲ་མ་འདྲ་དེ་སྐད་ཆ་གོ་ཡོང་གི་ཡོད་ན་ཡང་བློ་ཞིག་ལ་ལངས་མི་འདུག་ད། ད་ཁོ་དངོས་གནས་དཔེ་ཆ་དེ་ཡག་པོ་ལྟ་གི་ཡོད། སོ་སོ་འདྲ་བོ་ཅིག་བསམ་བློ་འཁོར་འོང་དུས་ག་ལ་དེའི་བསམ་བློ་དེ་གི་ཕར་ཕྱོགས་ཀྱི་ཏོག་ཙམ་ཅིག་སྐུ་མཆེད་ཀྱི་ཐོག་ལ་ཏོག་ཙམ་ཅིག་རེད་བ། མ་འགྲིག་པ་འདྲ་བོ་དེ་འདྲ་ཡོད་ན་ཡང་དེ་ཟིན་གྱི་གནས་ཐུབ་ཀྱི་འདུག་དེ། རེད་བ། དེ་ང་ཚོ་ནང་ལོགས་ལ་སོ་སོ་གི་སློབ་གཉེར་དེ་ལ་རིན་ཐང་གི་གཏང་ས་ཤུགས་ཆེན་པོ་ཅིག་ཡོད་དུས་ག་ལ་དེ་གི་ཨ་ནི་གཞན་པ་རེད་བ། སྐྱོན་ཆུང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 ་དེ་འདྲ་ཡིན་ན་ཟིན་གནས་ཐུབ་ཀྱི་ཡོད་རེད། ཁོ་ཚོ་དེ་འདྲ་ཟིན་གནས་ཐུབ་ཀྱི་མཐོང་གི་མ་རེད་དེ། འདི་ནང་ག་རེ་བྱེད་ཀྱི་ཡོད་པ་ཧ་གོ་གི་མ་རེད། འདི་ལྕགས་རི་ཕྱི་ལོགས་ཕར་འགྲོ་ཚར་དུས་ག་ལ་ཨ་ནི་སོ་སོ་གི་ལུས་ངག་ཀུན་སྤྱོད་རགས་པ་ཏོག་ཙམ་ཏོག་ཙམ་མ་འགྲིག་པ་བྱས་ཏེ་ཡ་དེ་མཐོང་གི་ཡོད་རེད་ད། དེའི་གི་ཐོག་ནས་བསྟན་པ་ལ་ཚད་གཞི་ག་ཚོད་ཅིག་ཡོང་གི་རེད། དེ་ང་ཚོ་མིག་མཐོང་ལག་ཟིན་ལ་བ་ཞིག་རྒྱག་དགོས་མ་རེད་པ། དེ་འདྲ་ཡིན་ཙང་ནི་ཕྱི་ལོགས་ཕར་ཕེབས་དུས་ཡིན་ན་འདྲ། དཔེ་དེ་འདྲའི་གི་སོ་སོའི་གི་དཔེ་ག་རེ་ཟེར་ག་བ་ས་ཆ་ག་བ་འདྲ་བོ་ཅིག་འགྲོ་གི་ཡོད་ན་དཔེ་བྱ་སྤྱོད་དེ་དངོས་གནས་སེམས་ཀྱི་ནང་ལ་དཔེ་ག་རེ་ཟེར་དགོས་རེད། ཨ་ནི་ཅིག་འཚོ་བ་འདྲ་བོ་ཅིག་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་འདུག་ཨ། རེད་བ། མཚམས་མཚམས་དངོས་གནས་ཕྱོགས་གཞན་པ་ཅིག་ནས་སོང་ཐུབ་ན་ཁག་ཡོད་ས་མ་རེད་མོད་དྲན་གྱི་འདུག་ད་དཀོན་མཆོག་གསུམ་ངས་ངོ་ཚ་ཅིག་ནས་ཞུ་དགོས་རེད་བ། ད། དཔེ་ཆ་དེ་ཤེས་ཀྱི་ཡོད་རེད་མ་གཏོགས་དེ་མ་གཏོགས་ད་ག་རེ་འདུག་སོ་སོ་འདྲ་བོ་དེ་འདྲ་ཅིག་ལས་ཡོང་བ་རེད་ཅིག་ སྐད་ཆ་བཤད་སྟངས་གཙོ་བ་ཅིག་ཡོད་རེད། འགྲོ་སྟངས་བསྡད་སྟངས་སྡུག་པ་ཅིག་ཡོད་རེད། ཟས་ཤ་སྟག་དོན་ཐོག་ཏུ་པའི་ཀུན་སྤྱོད་ཚུལ་སྡུག་པ་ཅིག་ཡོད་རེད། ད་ཕན་དྲང་པོ་བཤད་པ་ཡིན་ན་དེ་ནི་ནང་གི་ག་ས། ཕྱི་ཡི་སྐྱེས་བུའི་འབྲེལ་བ་དག་ཏུ་ནི། སྐྱེས་བུའི་རྣམས་ནི་བསམ་པ་བསྟེན། མཚོ་ན་གནས་པའི་ཉ་ནི་རགས་པ་རིག་ཕྱི་ཡི་ལྷ་དང་འབྲེལ་བ་རྣམས་ཀྱིས་སྟོན་ཟེར་ཡ་ཅིག་ད་སློབ་དཔོན་དབྱིག་གཉེན། རེད་བ། ཕྱི་ལོགས་ཀུན་སྤྱོད་དེ་གི་ད་ནང་གི་དེ་སོང་མཚོན་གྱི་ཡོད་ར། མང་པོ་ཅིག་དེ་མཚོན་གྱི་ཡོད་རེད་བ། རེད་བ། དེ་འདྲ་ཡིན་ཙང་ནི་དེ་འདྲ་ཡིན་གྱི་བྱས་ཙང་ང་ཚོ་རིགས་གཅིག་ཁ་ཡོང་ས་མ་རེད་གསུངས་འདྲ་བོ་ཅིག་དཔེར་ན་ཆ་བཞག་ན་དཔེ་དེ་གྲོང་པ་ལ་མ་ཕྱིན་ན། དཔེར་ན་འདི་ནི་མ་གཞི་གྲོང་སྲུང་མ་འདྲ་བོ་ཅིག་ལ་མ་ཕྱིན་པ་ནི་དུ་བ་ཅིག་སྐད་ཆ་བཤད་ནས་བསྡད་ཀྱི་ཡོད་ན། དཔེ་དེ་ཁྲིད་ནས་ཡོང་མཁན་གྱི་གཉིས་ཀྱི་གྲོང་གསེབ་ཕོ་གསར་འདྲ་པོ་ཚོ་དཔེ་ཉམ་ཆུང་འདྲ་བཟོ་བཞག་ཡོད་པ། སྐད་གྲྭ་པ་རིགས་འགའ་སྐད་ཆེ་བ་ཅིག་ཡོད་རེད། དཔེ་དེ་དེ་ཡང་ཡིན་བཟོས་ཐུབ་པ་ཅིག་ལ་མི་ཡོད་པའི་སྣང་འཁོར་གཏོང་འདུག་རེད་བ། སྐད་ཆ་སྐད་ཤུགས་ཆེ་བ་ཅིག་ཡོད་རེད། དེ་འདི་འདྲ་བྱས་ན་འགྲིག་གི་མ་རེད་བ། ད་ང་ཚོ་དགེ་འདུན་པ་ཟེར་མཁན་དེ་ག་འདྲ་ཞིག་དགོས་རེད་ཟེར་ན་ཐིག་ཐག་ཤིག་ཤིག་ཐུབ་པ་ཅིག་དགོས་རེད། བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་དགོས། ངས་འདི་འདྲ་བྱས་པ་འགྲིག་མ་འདི་རྒྱ་ལོ་དེ་ཚོ་བསྡད་མཁན་དེ་ཚོ་དཀའ་ངལ་འཕྲད་འགྲོ་གི་རེད། ཁོང་ཚོ་གི་ལྟ་སྟངས་ཡག་པོ་ཡོད་མ་རེད། ཐ་ན་དེ་འདྲའི་བསམ་བློ་འཁོར་ཐུབ་མཁན་ཞིག་དགོས་ཀྱི་འདུག་བ། དགོས་ས་མ་རེད། དེ་དགོས་ས་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཀུན་སྤྱོད་ཟེར་མཁན་དེ་དངོས་གནས་དྲང་གནས་གལ་ཆེན་པོ་ཆགས་རེད། དེ་ནི་གཉིས་ཀ་རེད། ཀུན་སྤྱོད་གལ་ཆེན་པོ་ཆགས་རེད། ང་རང་ཚོ་དྲང་པོ་བཤད་པ་ཡིན་ན་དགེ་མ་རྣམས་ལ་གློག་བརྙན་གྱི་ཐོག་ལ་བཤད་དགོས་མ་རེད། ཕྱོགས་གཅིག་ནས་འཐུས་ཤོར་འདྲ་པོ་ག་རེ་ཡོད་ཟེར་ན། ཀུན་སྤྱོད་ཀྱི་བློ་གཏད་བྱེད་ཡ་དེ་དཔེ་ཉུང་དྲགས་པའི་རྐྱེན་འདུག་དཔེ་མི་སྲིད་པ་ཉུང་ཉུང་ཆགས་པའི་རྐྱེན་འདུག་བ། དཔེར་ན་ཕྱི་ལོགས་ཀྱི་དཔེར་ན་ཤྲི་ལང་ཀ་དང་ཐའི་ལེན་འདྲ་པོ་དེ་འདྲ་ཡིན་ན། སྤུ་གུ་ཆུང་ཆུང་དང་པོ་ཡར་གྲྭ་པ་བྱེད་དུས་སྐབས་ལ་ཁོང་ཚོ་གི་ཀུན་སྤྱོད་ཡོད་དུ་བློ་གཏད་བྱེད་ཀྱི་ཟེར་གི་འདུག་ད་ལོ་གཅིག་གཉིས་ཙམ་གཅིག་གི་ནང་ལ་དཔེ་ཁྱོད་རང་གི་ཨ་ནི་དཔེ་ཕྱི་གི་ན་བཟའ་ག་འདྲས་སེ་གྱོན་དགོས་རེད། སང་ཉིན་འགྲོ་དུས་སྐབས་ལ་མི་ལ་ཨ་ནི་རྣམ་འགྱུར་ག་འདྲས་སེ་བསྟན་དགོས་རེད། རེད་བ། འདི་བྱེད་ཆོག་ཡ་ག་རེ་རེད། བྱེད་མི་ཆོག་ཡ་ག་རེ་ཡོད་རེད། རེད་བ། འོ་དེ་འདྲའི་ཚུན་ཆད་ནས་དཔེ་དེ་ལག་པ་སྐྱིད་སྡུག་ཚུན་ཆད་ནས་ཁོང་ཚོ་བློ་གཏད་བྱེད། དེ་འདྲ་བྱེད་དུས་སྐབས་ལ་ཆུང་ཆུང་སྐོར་ལ་དེ་བློ་གཏད་དེ་བྱེད་བྱ་དུས་སྐབས་ལ་དེ་ཡར་ཅིག་འགྱངས་འགྲོ་དུས་སྐབས་ལ་ཨ་ནི་ད་ནང་ལོགས་ལ་ཉམས་ལེན་དུ་དེ་ནས་ག་སོ་སློབ་གཉེར་ག་རེ་ཡོད་ང་ཚོ་མཐོང་གི་ཡོད་མ་རེད་བ། ཕྱི་ལོགས་ང་ཚོ་མཐོང་དུས་དེ་ཚོ་ནི་ལྟ་འོང་དུས་ནི་དཔེ་དོན་འདྲ་མ་འདྲ་ཞིག་འདུག་བ། དཔེ་གི་དོན་འདྲ་མ་འདྲ་ཞིག་འདུག་བ། ད་དེ་འདྲའི་ལམ་བྱེད་མ་ཐུབ་པ་ཡིན་ན་དངོས་གནས་ཀྱི་ཀུན་སྤྱོད་རགས་པ་དེ་ཚོ་ཏོག་ཙམ་ཅིག་སོ་སོས་ཀྱི་གཏོང་ཚུལ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད་ད། འོ་ད་དེ་ཐུགས་ཅིག་བཞག་རོགས་བྱེད་ཟེར་ནས་ངས་དེ་འདྲའི་ཅིག་དང་པོ་ཞུ་རྒྱུ་དེ་འདྲ་ཅིག་ཡིན། དེ་ནས་ད་ཐ་ན་རྣམ་པ་ཚོ་ད་ལྟ་ཞུ་དགོས་མ་རེད། ད་ལོ་རྗེས་མ་ནས་འདུལ་བ་སླེབས་ཀྱི་ཡོད་དུས་སྐབས་ལ་ང་རང་གི་བསམ་བློ་གཏོང་ན་ཡང་དེ་འདྲའི་བྱེད་དགོས་ཡོད་ཀྱི་རེད་བསམ་གྱི་འདུག་བྱེད་ཡག་གི་ཡིད་ཆེས་ཡོད་རེད་བ། ཨ་ནི་རིགས་འགའ་ཞིག་དེ་འདྲའི་ཡོང་གི་འདུག་བ། ཐེངས་གཅིག་ང་དཔེ་ངོ་ཚ་པོ་བཟོ་སོང་ད། ང་བོད་ཀྱི་རྡོ་རྗེ་གདན་བསྡད་ཡོང་དུས་ཙ་ནི། རྡ་རམ་ས་ལ་ནས་ཕེབས་མཁན་གྱི་གྲྭ་པ་ཁ་ཤས་དང་ང་ཚོ་འདི་ནས་ཕེབས་མཁན་གྱི་གྲྭ་པ་ཁ་ཤས་མཉམ་དུ་གནས་ཚར་སླེབས། སླེབས་དུས་སྐབས་ལ་རྡ་རམ་ས་ལ་ནས་ཕེབས་མཁན་དེ་ག་རེ་ལབ་སོང་། རྒན་ད་རྒན་པ་རྣམས་ལ། དེ་ནས་དཔེ་ཆ་ཀློག་མཁན་དེ་ཡག་པོ་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་རིགས་འགའ་ཞིག་ཁྱད་མཚར་འདུག་ད། ངས་ཁྱད་མཚར་ག་འདྲས་སེ་འདུག་ལབ་དུས། ཁོང་ཚོ། ད་ཁོང་ཚོ་མི་གི་མཉམ་དུ་ཕ་གི་བསྡད་དགོས་ར། སྤྱི་ཁོག་འདྲ་བོ་གཅིག་ནས་གསུང་ཆོས་སྐབས་བསྡད་དགོས་ར། ཁོང་ཚོ་དགོང་དག་མ་གཉིད་དེ་ཕྱག་འཚལ་གི་མི་འདུག་ད། ཞལ་ལག་མཆོད་དུས་སྐབས་ལ་མཆོད་པ་དེ་འདྲ་ཕུལ་གི་མི་འདུག་ད། དཀོན་མཆོག་གསུམ་ཞབས་འདྲེན་རེད་མ་རེད་ད། དེ་འདྲ་ཡིན་ན། ཨ་ནི་ཁྱོད་རང་ཚོ་དཔེ་ཆ་ལྟ་ཡ་དེ་ག་རེ་དོན་དག་ཡིན་ད། རེད་བ། དེ་འདྲ་བྱེད་བྱེད་ཐུབ་ཀྱི་མེད་ན། རེད་བ། དེ་སུ་དང་མ་མཐུན་གྱི་སོ་སོ་གི་དཔེ་ག་རེ་ཟེར་དགོས་རེད། ཆ་ཆེ་ཆགས་བསྡད་པ་ད། ཨ་ལས་གཞན་པ་ཕར་ནང་པ་དང་ཕར་བཞག་ཤོག་དེ་ང་ཚོ་དེ་རབ་བྱུང་དང་ཕར་བཞག་ཤོག་ནང་པའི་ཆོས་ཚུལ་ཞུ་ས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ས་དེ་ག་རེ་སྐྱབས་སེམས་ཕུལ་བྱེད་ཟེར་ཡ་དེ། ཨ་ནི་ཕུད་ཀྱི་མཆོད་པ་ཕུལ་དགོས་ཡ་དེ། དེ་ནི་ཁ་ལག་གཏོང་བ་དང་བཟའ་བ་གཏོང་བ་ག་འདྲས་ཅིག་ག་ནས་དང་པོ་དཀོན་མཆོག་ལ་མཆོད་པ་ཕུལ་དགོས་ཡ་དེ་སྐྱབས་འགྲོ་བསླབ་བྱ་མང་པོ་ཡོད་རེད། རེད་བ། དེ་ལྟར་དེ་འདྲས་རེད་ད། དེ་འདྲས་དེ་ང་ལས་ཀར་རྒྱག་དགོས། ལས་སྐད་ཀྱི་རྒྱག་ཡ་མ་བྱུང་བ་ད། ཁྱེད་དགོང་གཅིག་རྒྱག་ཡ་རག་མ་སོང་། ཁོང་ཚོ་གི་མིག་མཐོང་ལག་ཟིན་གཏོང་གི་བྱེད་དགོས་རེད་བ། རེད་བ། ད་ལན་ག་རེ་རྒྱག་དགོས་རེད། དེ་འདྲས་དེ་འདྲས་ཀྱི་གནས་ཚུལ་ངའི་འཁྲིས་ལ་ཡོང་མཁན་ཁ་ཤས་ཁོང་ཚོ་ལོ་ཚོད་དབང་འདྲས་ཀྱི་ནི་མགོ་སྒུར་གྱི་ང་ཚོ་འདི་ནས་ཕར་ཕན་ཆོག་རེད་ད། མགོ་མ་སྒུར་ནས། དེ་འདྲ་བྱས་བསྡད་རེད། ད་དེ་བྱེད་ཡ་གི་མི་འདུག་བ། དེ་འདྲ་གནས་ཚུལ་དེ་འདྲ་དེ་འདྲ་ཡོད་རེད། ད་དེ་ཚོ་དཔེ་ཡག་པོ་མ་རེད་བ། རེད་བ། དེ་འདྲ་ཡིན་དུས་སྐབས་ལ་སོ་སོ་གི་དེ་ཚོ་གི་ཐོག་ནས། དེ་ཚོ་གི་ཐོག་ནས་ཐུགས་སྣང་བྱེད་དགོས་ཡ་རེད། ཨ་ནི་གལ་ཆེན་པོ་རེད། དཔེ་མི་སྲིད་པ་གལ་ཆེན་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་དང་མཉམ་དུ་ད་ང་ཚོ་འདི་ནང་ལ་ཕེབས་བསྡད་མཁན་ཚང་མ། སོ་སོ་གི་དགེ་ཚུལ་དགེ་སློང་གི་སྡོམ་པ་ཞུ་མཁན། ད་རྗེས་ལ་ང་ཚོ་སྡེ་ཚན་འདྲ་པོ་བྱུང་བ་ཡིན་ན། ཨ་ནི་དེའི་འོག་ལ་ངས་ག་རེ་ཟེར་དགོས་རེད། སྡེ་ཚན་ཏོག་ཙམ་ཅིག་བེད་སྤྱོད་བཏང་ནས་ང་ཚོ་ཅིག་རྩ་བ་ཤེས་ལ་སོགས་པ་དེ་དུས་ངོ་སྤྲོད་བྱས་ན་འགྲིག་རེད། ད་འདི་ནི་དགེ་ཚུལ་དགེ་སློང་ག་འདྲ་ཡིན་ན་ཡང་ཚང་མ་ལ་བེད་སྤྱོད་ཡོད་རེད་པ། སོ་སོ་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཡག་པོ་སྲུང་རེད། དེ་གལ་ཆེན་པོ་ཆགས་འདུག་རེད། དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་པ་རེད། ང་ཚོ་ད་རིང་འདི་ནང་རྒན་པ་ནང་ལ་ཡག་ཤོས་ཅིག་ལ་ག་རེ་ཡོད་ཟེར་ན། དྲང་པོ་བཤད་ན། སོ་སོ་གི་དེ་ནས་བླ་ག་ལ་སྤྱན་ཕོག་ཚར་དུས་ག་ལ་འདི་ནང་མ་སྡོད་ནས་ལོ་སོ་ཐོན་འགྲོ་གི་འདུག་དེ་དཔེ་ཞེ་པོ་ཡག་པོ་རེད། དཔེ་མི་སྲིད་པ་ཡག་པོ་རེད། རྗེས་སུ་ཡི་རང་བྱེད་ཡག་རེད། ད་དེ་འདྲ་བྱས་ན། སོ་སོ་གི་བསླབ་སྡོམ་སྲུང་མ་ཐུབ་པ་དེ་ག་ལ་ནི་ཞིག་ཐོན་ནས་འགྲོ་དགོས་རེད་མ་གཏོགས། གཅིག་གིས་འདི་ནང་ལ་བསྡད་ན་ད་འདི་ག་རེ་རེད། འོ་མའི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་བཀོད་ཟེར་དེ་རེད་ད། དེ་སོ་སོའི་སྐྱོན་གཅིག་པོ་མ་རེད་ད། འདི་ནང་ལ་ཡོང་གི་ཡོངས་རྫོགས་དེ་ནི་དཔེ་སྐྱོན་བཟོ་གི་རེད་ད། དེ་ཡིན་དུས་ཙང་ནས་སོ་སོ་གི་བསླབ་པ་ལ་དེ་སྐྱོན་འདྲ་པོ་དེ་འདྲ་ཕོག་དགོས་དེ་ག་ལ་ཕྱི་ལོགས་ཐོན་ནས་འགྲོ་ཡ་ཞིག་འདུག་དེ་ཡག་པོ་ཞེ་པོ་ཅིག་རེད་ད། དེ་མི་མང་པོ་དེ་འདྲ་འགྲོ་གི་འདུག་དེ་དཔེ་མི་སྲིད་པ་ཡག་པོ་རེད། གལ་སྲིད་དེ་འདྲ་གི་བླ་སྤྲུལ་ལ་སྐྱོན་ཕོག་ཚར་སོང་ན་འདི་ནི་བསྡད་ཡ་ཡོད་མ་རེད། བསྡད་ཡ་ཡོད་མ་རེད། སྤྱིར་བཏང་གཅིག་འདུལ་བའི་ནང་ལ་ཁང་པ་ཆག་ཆུག་གི་ཆག་མེད་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། ཆག་མེད་འདྲ་པོ་དེ་འདྲ་བྱུང་སོང་ན་ཡང་ནི་ཁོ་འདི་ནང་ལ་བསྡད་ཡ་འདྲ་དེ་འདྲ་ཁྱད་པར་ཅན་གྱི་བཅས་པ་ལྔ་པོ་སྨན་དཔྱད་ལྔ་དོན་གཉེར་བྱེད་ཟེར་ཡ་འདྲ་པོ་དེ་འདྲ་སངས་རྒྱས་ཀྱི་འདུལ་བའི་གཞུང་ལ་གསུངས་ཡོད་རེད། དེ་ཡིན་ན་ཡང་དེ་དེ་རིང་སང་ཉིན་ལག་བསྟར་བྱེད་མཁན་སུ་གཅིག་མེད་པ། དེ་ལྟར་མེད་ན་ཡག་ས་རེད་མི་བྱེད་ན། རེད་བ། ཁང་པ་ཡོད་བྱུང་ཚར་མཁན་ཆག་མེད་ཡིན་ཟེར་ནས་ནི་འདུལ་བ་གཅིག་བསྡད་པ་ཡིན་ན་ནི་མདོག་མི་དགོས་ཞེ་པོ་ཅིག་ཡོད་རེད་བ། དེ་སུ་གཅིག་གིས། དེ་རོགས་དགེ་ལྡན་པའི་གི་དེ་ནི་ག་རེ་ཟེར་རེད། དགོན་པ་དང་གདན་ས་གསུམ་གྱིས་གཙོས་པའི་དགེ་མ་ལག་ཚང་མ་ལ་དེ་ལུགས་སྲོལ་དེ་མི་འདུག་བ། སྔོན་མ་ནས་མེད་མཁན་ཆགས་འདུག་དེ་མེད་ན་ཡག་འདུག་བ། དེ་མེད་ན་ཡག་འདུག་བ། རིགས་གཅིག་ཡང་ག་རེ་ཟེར་དགོས་རེད། སོ་སོའི་དམ་ཚིག་གི་དམ་པ་སྲུང་མ་ཐུབ་པའི་སྐབས་ལ་ཡང་གཅིག་ཕུལ། ཡང་ཕ་རོལ་ཕྱིན་ལ་མར་གཅིག་ཞུས། དེ་འདྲ་བྱས་ན་ངོས་ལེན་བྱེད་ཀྱི་མི་འདུག་བ། དེ་ཚོ་ངོས་ལེན་བྱེད་ཡ་ཡོད་མ་རེད། རེད་བ། དེ་འདྲའི་ནང་སྐྱེ་བ་ཕྱིན་ནས་སོ་སོ་གི་སྲུང་མ་ཐུབ་དེ་སྐབས་ལ་ཡང་ཕུལ། ལོ་ཟླ་ཁ་ཤས་དེ་མར་ནས་དེ་འདྲ་བྱས་ན་ག་འདྲ་ཟེར་གི་རེད། སྤྱིར་བཏང་འདུལ་བའི་ནང་འགྲོ་ཐུབ་ཡོད་རེད། དེ་ཡིན་ན་ཡང་དེ་སུ་གཅིག་ངོས་ལེན་བྱེད་ཀྱི་མི་འདུག་དེང་སང་། གནའ་སྔ་མོ་དེ་འདྲ་བྱུང་བ་རེད་ད། ལོ་སྟོང་ཕྲག་གཉིས་ཙམ་གོང་དེ་འདྲ་བྱུང་བ་ད་ངས་མིང་འདོན་མི་དགོས་པ་བྱས། རེད་བ། དགེ་བཤེས་གཅིག་གྲྭ་པ་ལོག་བྱས། དང་པོ་གྲྭ་པ་ལོག་པ་རེད། ཞི་སྦྱིན་གྱི་སྐྱེ་དམན་གཅིག་ཁྲིད། གྲྭ་པ་ལོག་ལོ་མང་པོ་དེ་དེའི་གཅིག་པུ་དེ་ལ་ངས་ཨ་ནི་བཀའ་དེ་དུས་ཙམ་པ་བསླབ་པ་ཕུལ་ཡོད་ཟེར་ནས། ཁོ་རང་གི་ཨ་ཅེ་དང་གཉིས་ཀ་མཉམ་དུ་ལྕང་མ་ཞིག་འདུག་ལ་སྡོམ་པ་ཞུ་བར་འགྲོ་བ་ད། དགེ་བཤེས་མིང་ཡོད་མེད་ཅིག་རེད་ད། སྡོམ་པ་ཞུ་བར་འགྲོ་དུས་ཀ་ད་སྐུ་ཉིད་ཀྱིས་སྒྲུབ་དགོས་བྱེད་ཀྱི་རོགས་ད། སྒྲུབ་ཟེར་ཐེངས་མ་གཅིག་ག་རེ་ག་རེ་གསུངས་པ་རེད་ཟེར་ན། ད་སྐུ་མཁྱེན་ཐེངས་མ་གསུམ་པ་དེ་ངའི་རྩར་སླེབས་མ་འོང་བ་རེད། ཐེངས་མ་གསུམ་པ་གཉིས་སླེབས་ཚར་བ་ད། ཐེངས་གསུམ་པ་དེ་ངའི་རྩར་སླེབས་མ་འོང་བ་རེད་ད། ད་དེ་འདྲའི་གསུང་གི་བྱུང་བ་ད། ཨ་ནི་ང་ཚོ་ཁྱེད་ཚོ་དེ་དུས་ཕེབས་ཡོད་དུས་བ་ལ་གདན་ས་ལ་ཡོད་གྲགས་ག་རེ་ཟེར་ན། དགེ་བཤེས་སྣང་བ་སྐྱིད་པོ་ཟེར། མི་དེ་འདྲའི་བཏགས་ཡོད། སྣང་བ་སྐྱིད་པོ་ར་ཀོ་སྲུང་མ་ཐུབ་དུས་ཀ་ལ་ཡར་ཅིག་ཕུལ། ཕ་རོལ་ཅིག་སྡོམ་པ་མ་ལེན། སུས་ཀྱིས་ངོས་ལེན་བྱེད་ཀྱི་རེད། དེ་བྱེད་ཀྱི་མ་རེད། དེ་འདྲའི་བྱེད་ས་ཡོད་མ་རེད་ད། རེད་བ། བྱས་ཙང་ང་ཚོ་བསྟན་པ་སྤྱི་ལ་མཐུད་དགོས་དུས་ཀ་ལ་གང་ཟག་གཅིག་རེ་གཉིས་རེ་དེ་ནི་དེ་བྱས་ཡོད་མ་རེད་བ། མི་སེར་དེ་འདྲ་བཏང་ཡ་དེ་ཡོད་མ་རེད་བ། འོ་དེ་འདྲའི་རེད། ངས་ཞུ་དགོས་པ་དེ་འདྲ་ཡིན་ཙང་། ཅིག་སོ་སོའི་ཁས་བླངས་པའི་དམ་ཚིག་གི་དམ་པ་ཡག་པོ་སྲུང་དགོས་ཡ་དེ། ཨ་ནི། ག་རེ་ཟེར་དགོས་རེད། གལ་ཆེན་པོ་རེད། དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད་རེད། ད་དེ་གསུངས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ནི་སངས་རྒྱས་ཀྱི་མདོ་ནང་དེ་འདྲ་གསུངས་ཡོད་རེད། མ་བསྲུངས་པ་ཡིན་ན་ཉེས་དམིགས་ག་རེ་ཡོད་རེད་ཟེར་ན། གང་ཞིག་བསླབ་པ་མ་བསྲུངས་པས། དེ་ནི་སངས་རྒྱས་ཀུན་གྱིས་སྨད་ཟེར། ཁས་བླངས་པའི་དམ་ཚིག་གི་དམ་པ་ཡག་པོ་མ་བསྲུངས་ནས་དགོན་པ་ནང་ལ་བསྡད་པ་ཡིན་ན། གྲྭ་པ་དང་མཉམ་དུ་ཆེད་དུ་ཟང་ཟིང་ལ་ལུས་ལྷན་ཅིག་བྱས་ནས་བསྡད་པ་ཡིན་ན་དཔེ་མི་སྲིད་པ་སྡུག་ཅག་ད་དེ། དེ་དཔེ་སངས་རྒྱས་ཐམས་ཅད་ཀྱི་སེམས་ཀྱི་གཏིང་ནས་སྨད་པ་རེད། ད་ཁྱོད་རང་གིས་བྱ་བ་ངན་པ་བྱས་ཡོང་ཆོག་དེ་མི་གཞན་པས་ཤེས་ཡོད་ན་འདྲ་ཤེས་མེད་ན་འདྲ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གསང་བ་བྱེད་ཡ་གི་ཡོད་མ་རེད། ལས་རྒྱུ་འབྲས་ལ་གསང་བ་གི་བྱེད་ཡོད་མ་རེད། གང་ཞིག་བསླབ་པ་མ་བསྲུངས་པས། དེ་ནི་སངས་རྒྱས་ཀུན་གྱིས་སྨད། ལྷ་རྣམས་འདི་ནི་ཆོས་སྐུ་ཞེས་སྨྲས། ཆོས་སྐུ་ཟེར་ཚིག་དེ་ཧ་གོ་ར་སྡུག་ཅག་ཞུ་ར། ཆོས་སྐུ་ཟེར་དུས་སྐབས་ལ་ཇག་པ་དང་རྐུན་མ་དང་དེ་འདྲའི་ལུང་ཚིག་དེ་བེད་སྤྱོད་བཏང་དགོས་ར། ལྷ་དེ་ཚོ་ནི་ཆོས་སྐུ་ནང་བཞིན་རེད་ཟེར་ནས་སྨད་ར་བྱེད་ཀྱི་རེད་ཟེར། རེད་བ། གང་ཞིག་བསླབ་པ་མ་བསྲུངས་པས། དེ་ནི་སངས་རྒྱས་ཀུན་གྱིས་སྨད། ལྷ་རྣམས་འདི་ནི་ཆོས་སྐུ་ཞེས་སྨྲས་ཀྱི། རང་གི་གྲོགས་གྱུར་ཅན་ཟེར། དྲང་པོ་བཤད་པ་ཡིན་ན། ཁྱོད་རང་གི་བྱ་བ་དང་སྤྱོད་པ་ངན་པ་དེ་འདྲས་བྱས་བསྡད་ན། ཁྱོད་རོགས་པ་དེ་ཚོ་མཉམ་དུ་ཇ་འཐུང་ག་འགྲོ་དུས་སྐབས་ལ་ཧ་གོ་ཡོད་རེད། ཡིན་ན་སེམས་ཀྱི་གཏིང་ནས་ཁྱོད་རང་རི་མཐོང་བཞག་མ་རེད། ཁྱོད་འདོད་ཆགས་དེ་ཁོང་ཚོ་གིས་མཐོང་ཡོད་རེད་བ། ཉི་མ་ཁ་ཤས་ལ་ཟླ་བ་གཅིག་གཉིས་ལ་ཁྱོད་རང་ཆང་རོགས་རོགས་པ་ཞིག་འགྲོ་གི་ཡོད་ན་མ་གཏོགས་མི་དེ་ལ་ད་མེད་དྲན་གི་རེད། ཁོ་རང་གི་དཔེ་དེ་ཉེས་པ་འདི་རིགས་ཅིག་བསགས་ཡོད་རེད། སྡིག་པ་འདི་རིགས་ཅིག་བསགས་ཡོད་རེད། བྱ་བ་བྱེད་པ་འདི་རིགས་བྱས་ཡོད་རེད། ད་ལྟ་ཁོ་དགོན་པ་ནང་བསྡད་ཡོད་རེད། དྲན་གི་རེད་བ། དེ་འདྲའི་བྱས་སོང་ན་སོ་སོའི་རོགས་པ་ཡིན་ན་ཡང་། རོགས་པ་ཡིན་ན་སེམས་ཀྱི་གཏིང་ནས་མི་དེ་ལ་རི་མཐོང་བཞག་གི་རེད། བཞག་གི་མ་རེད། སྨད་ཅིང་རང་གི་གྲོགས་གྱུར་ཅན། བདག་ཉིད་ཀྱིས་ཀྱང་སྨད་པར་འགྱུར་ཟེར་དུས་སྐབས་ལ་སོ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 འི་བློ་ཁ་ནང་དུ་བཅུག་ན་བསམ་བློ་གཏོང་ན་ཡང་ཐག་སྐྱོ་པོ་ཞེ་པོ་ཞིག་རེད་བ། ད་ཁོ། ག་འདྲ་ཆགས་སོང་ཟེར། སྐྱ་མིན་སེར་མིན་ཟེར་མཁན་ཆགས་སོང་ད་ཁོ། མི་སྐྱ་ཁྲོད་ནས་ཕར་ཡང་མེད་མཁན། རབ་བྱུང་ཁྲོད་ཀྱི་ཚུར་ཡོད་ཚུར་མ་ཐོབ་མཁན། སྐྱ་མིན་སེར་མིན་མདོག་ངན་ཞེ་པོ་ཅིག་ཆགས་སོང་། བཙོག་པ་ཞེ་པོ་ཆགས་སོང་བ། སོ་སོའི་སེམས་ནང་ལ་ཡིན་ན་ཡང་སོ་སོས་སོ་སོ་ལ་སྨད་ར་བཏང་ཡ་དེ་ཚོ་སླེབས་བསྡད་པ། སྨད་ཅིང་རང་གི་གྲོགས་གྱུར་ཅན། བདག་ཉིད་ཀྱིས་ཀྱང་སྨད་པར་འགྱུར། ཁྱིམ་ཉིད་ཀྱིས་ཀྱང་སྨད་པར་འོས་ཟེར་དེ་ལ། དེ་ཁོ་རང་ནི་སངས་རྒྱས་ཀྱིས་སྨད་པ་དང་ལྷ་ཡིས་སྨད་པ་དང་གྲོགས་ཀྱིས་སྨད་པ་དང་ རང་ཉིད་རང་ཉིད་ལ་སྨད་པ་དེ་སྨད་པ་འོས་པ་རེད། འོས་པ་ཡིན་པའི་རྒྱུ་མཚན་ག་རེ། ཁྱོད་རང་གི་བྱ་བ་དེ་ལ་བལྟ་ན་དེ་སྨད་ར་དེ་ཁྱོད་རང་ཏག་ཏག་བབས་ཡོད་རེད། དེ་ཆོས་ཉིད་ཀྱི་སྨད་པ་འོས་པ་རེད། འདི་རེད། དོན་ཆེན་ཐོས་པ་མི་འགྱུར་ཞིང་། ཐོས་པ་དེ་ནི། ག་ལ་དོན་ཆེན་ཐོས་པ་མི་འགྱུར་ཞིང་། ཐོས་པ་པོ་སྙིང་དུ་བརྗེད་པར་འགྱུར་ཟེར། དེ་འདྲའི་གི་དཔེ་དེ་ང་ཚོ་ག་རེ་ཟེར་དགོས་རེད། ཅིག་བླ་མཆོད་ཡག་པོ་མ་སྲུང་མཁན། སོ་སོས་ཁས་བླངས་པའི་དམ་ཚིག་གི་དམ་པ་དེ་ལ་དཔེ་ཁ་ཆག་སྣ་རལ་བྱེད་དེ་ངས་འདི་དངོས་གནས་ཀྱི་དགེ་བའི་བཤེས་གཉེན་ལ་ཡག་པོ་ཁྲིད་ན་མ་ཁྲིད་ན། དོན་ཆེན་ཡང་དག་པར་ཐོས་པ་ལ་རྐྱེན་མང་པོ་ཆགས་པའི་སྐོར་ལ། གལ་སྲིད་ཀྱིས་ཐོས་པའི་དབང་དུ་བྱས་པ་ཡིན་ན་སེམས་ནང་ལ་བརྗེད་འགྲོ་གི་འདུག་ང་ཚོ་ནམ་རྒྱུན་དཔེ་ཆ་བརྗེད་འགྲོ་གི་འདུག་བརྗེད་འགྲོ་གི་འདུག་བརྗེད་འགྲོ་གི་འདུག་ཟེར་གི་འདུག་བརྗེད་འགྲོ་བ་དེ་རྒྱུ་རྐྱེན་མང་པོ་ཡོད་རེད། དེ་ནི་རྒྱུ་རྐྱེན་གལ་ཆེ་ཤོས་གཅིག་དེ་སོ་སོས་ཁས་བླངས་པའི་དམ་ཚིག་གི་དམ་པ་ཡག་པོ་མ་སྲུང་བརྗེད་ཀྱི་རེད་ད། དེ་རང་བ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་དུ་ག་རེ་གསུངས་པ་རེད་ཟེར་ན། ཚུལ་ཁྲིམས་ལ་ནི་གནས་ནས་ཏིང་ངེ་འཛིན་ཐོབ་སྟེ། ཏིང་ངེ་འཛིན་ཐོབ་ནས་ཀྱང་ཤེས་རབ་སྒོམ་པར་བྱེད་ཟེར། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ་གཉིས་ཀྱི་རྩ་བ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ག་རེ་ཟེར་ན། ཁང་པ་ཆེན་མོ་རྩིག་པའི་རྩིག་གདན་དེ་རེད་ད། དེ་རྩིག་གདན་དེ་ལ་གཏོར་བཤིག་འགྲོ་སོང་ན་ཐོག་ས་དང་པོ་དང་གཉིས་པ་བསྡད་ཐུབ་ཀྱི་རེད་པས། བསྡད་ཐུབ་མ་རེད་པ། དེ་འདྲ་ཡིན་ཙང་། ནམ་རྒྱུན་ངས་དཔེ་ཆ་སེམས་ལ་བསྡད་གི་མི་འདུག་བརྗེད་འདུག་བརྗེད་འདུག་ཟེར་ཡ་དེ་ལ་སྤྱིར་བཏང་དེ་ཡིན་པའི་ཁྱབ་པ་དང་སྐད་ཡོད་མ་རེད། རྒྱུ་རྐྱེན་མང་པོ་ཡོད་པའི་ནང་དེ་རྒྱུ་རྐྱེན་སྡུག་ཤོས་གཅིག་རེད། དོན་ཆེན་ཐོས་པ་མི་འགྱུར་ཞིང་། ཐོས་པ་པོ་སྙིང་དུ་བརྗེད་པར་འགྱུར། རེད་བ། དེ་ནས་ག་རེ་གསུངས་པ་རེད། མི་རུང་སྡུག་པ་མཐོང་འགྱུར་ཞིང་། སྡུག་བསྔལ་བདེན་པ་སེམས་པར་འགྱུར་ཟེར་འདུག་དེ་འདྲའི་ལས་ཀ་སྡུག་ཅག་བྱེད་དེ་ངས་ནི་སོ་སོ་མ་ནི་གཉིད་སྐྱིད་པོ་ཁུག་མ་ད། མི་རུང་སྡུག་ཅག་འདྲ་མི་འདྲ་ཟ་རེ་ཟ་རེ་པ་རེ་དེ་འདྲ་དང་འཇིགས་སྐྲག་དང་ཞེད་སྣང་ཡོང་གི་མི་རུང་དེ་འདྲ་བཏང་ཡ། ཡར་སད་འོ་དེ་ཙམ་ནས་འོ་དཔེ་དེ་དངངས་སྐྲག་དང་འཇིགས་སྐྲག་གི་ཐོག་ནས་ཡར་སད་འོ་ཡ། མི་རུང་སྡུག་པ་མཐོང་ཞིང་། སྡུག་བསྔལ་བདེན་པ་སེམས་པར་འགྱུར་བ། ལྷ་རྣམས་བསྲུང་བར་མི་འགྱུར་ཞིང་ཟེར། ད་ཁྱོད་རང་གིས་དངོས་གནས་ཀྱི་དཔེ་ཁས་བླངས་པའི་དམ་ཚིག་གི་དམ་པ་དེ་སྤུས་དག་པོ་སྲུང་། སོ་སོའི་གི་དཔེ་དེ་དགེ་སློང་གྲྭ་ཚང་གི་ཁྲིམས་སྒྲུབ་པ་དེ་ཡག་པོ་ཁྱེར། བསླབ་པ་སློབ་གཉེར་དེ་ཡག་པོ་ཅིག་བྱས་པ་ཡིན་ན། ངས་སྐད་ཆ་དྲང་པོ་ཞིག་ཡོད་པ། རྒན་ཁོག་ནང་ལ་འགྲོ་ནས་རྔ་རྡུང་དགོས་མ་རེད་ད། ཁྲི་ལྕོག་ཏུ་གསལ་བཤད་བཏང་དགོས་མ་རེད། སངས་རྒྱས་ཀྱིས་ག་རེ་གསུངས་པ་རེད། ཚུལ་བཞིན་སྒྲུབ་ལ་བརྩོན་པ་དེའི་ཚེ། ཐུབ་བསྟན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། ཁོང་ཚོས་ནི་ཁོང་ཚོ་ལ་སྐྱེས་བུ་དམ་པ་དེ་གསུངས་འདུག་སྲུང་མ་ཟེར། སྲུང་ཟེར་ག་རེ་གསུངས་པ་རེད། སྲུང་ཡ་དེ་ག་རེ་གསུངས་པ་རེད་ད། རེད་བ། ཆོས་ཉམས་ལེན་བྱེད་མཁན་དང་། འདུལ་བའི་གི་ག་རེ་ཟེར་དགོས་རེད། སྡེ་སྣོད་གསུམ། བླ་མ་གསུམ་ཉམས་ལེན་བྱེད་མཁན། སྡེ་སྣོད་གསུམ་ལ་ཐོས་བསམ་བྱེད་མཁན། ཐོས་བསམ་བླ་མ་བྱེད་མཁན་གང་ཟག་དེ་ཚོ་ཁྱོད་རང་གིས་སྲུང་དགོས་རེད་ད་ཟེར་ནས་བཀའ་བསྒོ་གཉིས་དེ་བྱས་ཡོད་རེད་བ། བྱས་ཡོད་དེ་ང་ཚོ་གཅིག་གསོལ་རས་གཅིག་ཟིན་ཁྲི་ལྕོག་བཏང་འགྲོ་གི་དེ་མ་བྱས་ན་ཡང་ཁོ་རང་རང་བཞིན་གྱིས་སྲུང་གི་རེད། གལ་སྲིད་ང་ཚོ་གིས་སོ་སོའི་ཁས་བླངས་པའི་དམ་ཚིག་གི་དམ་པ་དེ་དཔེ་དེ་ཡག་པོ་མ་སྲུང་། དགེ་འདུན་ཁྲིམས་སྒྲུབ་ལ་ཡག་པོ་མ་ཁྱེར། བསྟན་པ་བཤིག་དེ་འདྲ་བྱས་བསྡད་པ་ཡིན་ན། ཁྱོད་རང་གིས་སྲུང་རོགས་གྱིས་ཟེར་ནས་ཁྱོད་ལྟ་བུའི་ཉི་མ་རྟག་པར་བཞིན་ཁྲི་ལྕོག་ཏུ་དཔེ་རྔ་ཕུད་དེ་རེ་རེ་བར་དུ་བརྡུང་། འབུག་ཆག་ཆག་བར་དུ་བརྡུང་དེ་ནས་ཡང་ཁྱོད་རོགས་པ་བྱེད་ཀྱི་མ་རེད། ག་འདྲ་བྱེད་དགོས། བྱེད་ཡ་ཡོད་མ་རེད་དེ། བྱེད་སྟངས་ཡོད་མ་རེད་དེ། ལྷ་རྣམས་བསྲུང་བར་མི་འགྱུར་ཟེར་འདུག་བ། དེ་རེད། དམ་པ་རྣམས་ཀྱི་དྲུང་དུ་ཚེ་འཇིགས་ཤིང་ཟེར། ད་དེ་འདྲ་གི་སོ་སོའི་ཁས་བླངས་པའི་དམ་ཚིག་གི་དམ་པ་ལ་ཁ་ཆག་སྣ་རལ་བྱས་ནས་དགེ་འདུན་གྱི་ཁྲིམས་སྒྲུབ་ལ་སྡུག་ཅག་འགེལ་དེ་ནས་དེ་འདྲ་བྱས་ན་སྐྱབས་མགོན་རིན་པོ་ཆེའི་མདུན་ལ་མཇལ་ཁ་འདྲ་བོ་ཅིག་ཞུ་ན་ག་འདྲ་ཡོད་ས་རེད་ད། འགྲོ་ཕེབས་ས་རེད། འགྲོ་ན་མདའ་ཚིག་རྒྱག་ས་རེད། མི་ནག་དེད་ས་རེད། ཡོང་གི་རེད། སེམས་ནང་ལ་ནོར་ཡོད་རེད་བ། ནོར་ཡོད་དུས་སྐབས་ལ་ཞེད་སྣང་དང་འཇིགས་སྐྲག་དེ་ཡོང་གི་རེད་བ། དམ་པ་རྣམས་ཀྱི་དྲུང་དུ་ཚེ་འཇིགས་ཤིང་། དེ་སྐྱིད་པོ་གང་ཡང་མ་རེད། སོ་སོ་བླ་མ་དགེ་བའི་བཤེས་གཉེན་དེ་ལ་འགྲོ་ན་ག་འདྲ་བྱེད་ས་རེད་ད། རེད་བ། བྱས་ཙང་ཁོ་དམ་པ་རྣམས་ཀྱི་དྲུང་དུ་ཚེ་འཇིགས་ཤིང་གནས་ལ་བག་འཁོད་ཅིང་ཟེར། ལོག་ཤེས་ཚད་མས་རྙེད་མི་ལྡན། བདེན་སྟོབས་མེད་པར་ཡོང་མི་འགྲོ་ཟེར་ད། དེ་འདྲའི་གི་དཔེ་དེ་ག་རེ་སོང་། དེ་འདྲའི་ཡིན་ངེས་ཅིག་སྨན་ལུང་དུ་འགྲོ་གི་མ་རེད་སོང་ད། སྨན་ལུང་མ་འགྲོ་གི་ཡིན་དུས་སྐབས་ལ་ང་ཚོ་རིགས་གཅིག་དེ་འདྲས་འདུག་བ། དེ་སྔོན་སྨན་ཐོ་ལ་སི་ར་དཔེ་དགེ་མ་ནོར་དཔེ་དེ་ཉམ་ཆུང་བྱས་ནས་བསྡད་བསྡད་མཁན། བསླབ་པ་སློབ་གཉེར་ཡག་པོ་བྱེད་མཁན། དཔེ་གྲྭ་པ་ཡག་པོ་དེ་ཚོ་ལ། གཅིག་མི་ཚོ་རོགས་པ་བྱེད་རོགས་བྱེད་ནས་ཕར་ཞི་བ་དེ་ཙམ་འགྲོ་དགོས་མི་འདུག་ཁོ་རོགས་པ་བྱེད་མཁན་དཔེ་དེ་རང་འགུལ་གྱིས་ཡོང་གི་འདུག་དཔེ་ག་ཚོད་དགོས་དགོས། བསྟན་པ་བཤིག་ཁྲི་ཐོག་ཁྲག་ཨ་ནི་དཔེ་ཆ་ཡག་པོ་མ་ལྟ། དེ་འདྲ་བྱས་པ་ཡིན་ན་སུས་རོགས་པ་བྱེད་ཀྱི་འདུག་བྱེད་ཀྱི་མ་རེད། ཕར་རོགས་པ་བྱེད་རོགས་བྱེད་ཟེར་ན་བྱེད་མཁན་རག་མི་འདུག་དེ་རེད་བ། དེ་གཅིག་རེད་བ། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན། བདེན་སྟོབས་མེད་པར་ཡོང་མི་འགྲོ་ཟེར་དུས་སྐབས་ལ་རིགས་གཅིག་ཁོ་ག་རེ་བསམ་ན་ཡང་དེ་འགྲུབ་བསྡད་ཡ་འདྲ་དེ་འདྲ་ཡོང་གི་བ། དེ་ཡོང་ཡ་དེ་ག་རེ་རེད་ཟེར་དུས་སྐབས་ལ་དེ་སོ་སོ་གི་དེ་ནས་མྱོང་བ་དེ་ག་རེ་བྱེད་པ་འབྲས་ཐུབ་ནས་འབྲས་བུ་ཆགས་འདུག་དེ་འདྲའི་བསམ་བློ་བཏང་པ་ཡིན། བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་ང་ཚོ་སོ་སོ་གི་ད་ག་རེ་ཟེར་དགོས་རེད། ཅིག་ཀུན་སྤྱོད་དང་། དགེ་འདུན་ཀུན་སྤྱོད་དང་། འདུལ་བའི་ཀུན་སྤྱོད་དང་། ཨ་ནི་ག་ཚོད་ཁས་བླངས་པའི་དམ་ཚིག་གི་དམ་པ་དེ་ཚོ་ཡག་པོ་སྲུང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་པ་རེད། ད་ངས་སྙིང་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན། ཀུན་སྤྱོད་དང་སློབ་གཉེར་གཉིས་ཀྱི་ནང་ནས་ད་ཀུན་སྤྱོད་སྐོར་དེ་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ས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 ོའི་ཐུགས་ཅིག་བཞག་ཐུབ་ཡ་རེ་བ་བྱེད་ཀྱི་ཡོད་རེད་བ། ཐུགས་ཅིག་བཞག་ཐུབ་ཡ་རེ་བ་བྱེད་ཀྱི་ཡོད། དེ་དང་པོ་དེ་བྱས། དེ་ནས་ད་གཉིས་པ་དེ་ང་ཚོ་ བསླབ་པ་སློབ་གཉེར་སྐོར་དེ་རེད། བསླབ་པ་སློབ་གཉེར་སྐོར་དེ་ཆགས་རེད། དེ་འདྲ་ཡིན་དུས། ང་རང་དེ་འདྲ་དྲན་གྱི་ཡོད་ད། ཕྱི་འདུལ་བའི་ཀུན་སྤྱོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདྲ། ནང་ལོགས་ནས་བསླབ་པ་སློབ་གཉེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདྲ། དངོས་གནས་དྲང་གནས་ང་ཚོ་ཡོང་ས་དེ་ནོར་ཡོད་མ་རེད། ད་ཁྱོད་རང་དཔེ་ཆ་སློབ་གཉེར་བྱེད་དགོས་ཡོད་སོ་སོ་གི་བསམ་བློ་གཏོང་ནས། ཨ་ནི་སླེབས་ས་གི་ས་ཆ་གཅིག་དང་རེད་བ། སོ་སོ་གི་རབ་བྱུང་བྱེད་དགོས། རབ་ཏུ་བྱུང་བ་ཅིག་བྱེད་དགོས། ཁྱིམ་ནས་ཁྱིམ་མིན་པ་རབ་ཏུ་བྱུང་དགོས། སོ་སོ་འདྲ་བོ་ཅིག་བསམ་བློ་གི་ཐོག་ནས་སླེབས་ས་གི་ས་ཆ་དེ། གནས་འདི་ལྟ་བུ་ཅིག་ནོར་ཡོད་མ་རེད། གནས་འདི་ལྟ་བུ་ཅིག་ནོར་ཡོད་མ་རེད། ངས་ད་གིན་ཞུས་པ་ཡིན། ཕྱི་འདུལ་བའི་ཀུན་སྤྱོད་ཀྱི་ཆ་ནས་བྱས།